ད་རིང་ཨ་རིའི་རྒྱལ་ས་མངའ་ཁུལ་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་པའི་གི་མཛད་སྒོ་དང་སྟབས་བསྟུན་བྱས། འདི་འདུ་འཛོམས་ཐོག་ཆིབས་གནང་བའི་གི་སྐུ་ངོ་ཁྲི་ཟུར་བསྟན་འཛིན་རྣམ་རྒྱལ་ལགས་རེད། སྐུ་ངོ་སྤྱི་ཟུར་རྣམ་པ། སྐུ་ངོ་དོན་གཅོད་དབུས་པའི་གི་ལས་བྱེད་རྣམ་པ་དང་། འདི་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་རྣམ་པ་དང་རྒྱུན་ཟུར་རྣམ་པ། ཨ་ནི་མི་མང་། ལྷག་པར་དུ་ད་རིང་གཞོན་སྐྱེས་མང་པོ་ཞིག་ཕེབས་ཤག་ཚང་མ་ལོག་ལ་ཡ་ཨ་ནི་ངས་བཀའ་ཤག་སྐབས་16པའི་ངོས་ནས་དང་ང་རང་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་འདི་སྲིད་སྐྱོང་འགན་འཁྱེར་བའི་རྗེས་ལ་ཡ་ཕལ་ཆེར་ད་ན་ནིང་ཕྱི་ཟླ་4པ་ལ་ཡིན་བསམ་བྱུང་། ཕྱི་ཟླ་4པ་ལ་ཡ་བཅར་བའི་སྐབས་དེ་ནི་ང་ཚོ་ཐེངས་དང་པོ་འཛོམས་ཡའི་གོ་སྐབས་བྱུང་བ་རེད། དེའི་ཞུ་མཁན་མང་ཆེ་ཅིག་ད་ང་ཚོ་ཕར་ཚུར་ངོ་མཁྱེན་བསྡད་ཀྱི་ཡོད་རེད། ཚང་མ་ལོག་ད་ངོ་ཤེས་རྐྱང་རྐྱང་རེད། དེ་ཡིན་དུས་ཙམ་པ་ལ་ད་རིང་སྐད་ཆ་རིང་པོ་ཞེ་དྲག་མ་བཤད་བྱས་ཏོག་ཙམ་ཡང་རྣམ་པ་ཚོ་གསར་འགོད་པ་ཤ་སྟག་ཡིན་དུས་ཙམ་པ་ལ་དྲི་བ་ཏོག་ཙམ་མང་ཙམ་ཡོད་ན་བསམ་བསམ་འདྲ་བོ་ཞིག་དྲན་བྱུང་སྟེ། ཡང་མཚམས་མཚམས་ཌི་སི་ལ་ཚོགས་འདུ་འཚོགས་པའི་སྐབས་དེར་དྲི་བ་ཉུང་ཉུང་འདྲ་བོ་ཞིག་མ་གཏོགས་ཡང་མ་ཡོང་བའི་བཟོ་འདྲ་བྱས་འདུག་དེ་ཡིན་དུས་ད་ད་རིང་དངོས་གནས་བྱས་ན་མཛད་སྒོ་ངོ་བོ་ཐོག་ནས་བྱས་པ་ཡིན་ན་ཡང་དྲི་བ་དྲིས་ལན་གྱི་དུས་ཚོད་མི་དགོས་ཡ་བཟོ་འདྲ་ཞིག་ཡོད་རེད་དེ། ད་མཛད་སྒོ་དང་ཨ་ནི་མི་མང་འདུ་འཛོམས་གཉིས་ཀ་མཉམ་དུ་བྱས་ཕལ་ཆེར་དྲི་བ་དྲིས་ལན་གོ་སྐབས་ཡོད་རེད་པས། དྲི་བ་དྲིས་ལན་གོ་སྐབས་ཡོད་ས་རེད། དེ་ཡིན་དུས་ཙམ་པ་ང་ཚོ་དྲི་བ་དྲིས་ལན་སྐབས་ལ་ཡ་རྣམ་པ་ཚོ་ཡང་དགོངས་པའི་ནང་ལ་ཡ་ཅིག་གསལ་པོ་མ་ཆགས་པ་དང་སྤྱི་ཚོགས་ནང་ལ་གནས་ཚུལ་འགྲོ་བསྡད་པ་དེ་འདྲའི་ཐོག་ལ་ཡ་ཅིག་ཐུགས་དོགས་ཡོད་པ་དེ་འདྲ་ཡོད་པ་ཡིན་ན་ང་ཚོ་གསལ་པོ་བཟོ་ཡ་གི་གོ་སྐབས་རེད། ཨ་ནི་དྲི་བ་ག་རེ་གནང་ཡ་ཡོད་པ་ཡིན་ནའི་གནང་རོགས་གནང་། འདུག་ཕྱིན་ཞུ་ཡ་ཡིན། ད་ལྟའི་མདོ་འཛིན་པ་དེ་མདོ་འཛིན་པ་རྣམ་པ་གཉིས་ཀས་གཞོན་སྐྱེས་གཉིས་བཞག་གནང་ཤག་ནམ་རྒྱུན་ནས་ང་ཚོ་ཞུ་བསྡད་ཀྱི་ཡོད་རེད། ད་གཞོན་སྐྱེས་ཚོ་མ་འོངས་པ་འགན་འཁྱེར་མཁན་ཡིན་པའི་ཆ་ནས་ད་ལྟ་ནས་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་འགན་བཞེས་ཡ་ཅིག་འགོ་བཙུགས་པ་ཡིན་ན་རང་བཞིན་གྱི་མ་འོངས་པ་སྤྱི་ཚོགས་སྣེ་ཁྲིད་ཐུབ་ཡ་གི་ནུས་པ་སྐྱེད་སྲིང་དེ་དེ་འདྲ་བྱས་ནས་ད་ཉམས་མྱོང་བསགས་ཀྱི་བསགས་ཀྱི་བྱས་ནས་ཡོང་གི་ཡོད་རེད། དེ་ཡིན་པ་སོང་ཙང་འདི་ད་རིང་རྒྱུན་ལས་ཀྱིས་གནང་བཞག་པ་འདི་ལ་ཡ་ཡག་པོ་ཞེ་དྲག་བྱུང་ཤག་ཟེར་ནས་དེ་ཅིག་ཞུ་ཡ་ཡིན། ད་གཞན་པ་ད་ན་ནིང་ཕྱི་ཟླ་4པའི་སྐབས་དེ་ང་ཚོ་སྤྱི་ཡོངས་ཀྱི་བཀའ་མོལ་ཏོག་ཙམ་བྱུང་བ་རེད། ད་ན་ནིང་ནས་ཕྱིན་ད་ལོ་བར་དུ་དུས་ཚོད་ཏོག་ཙམ་ཕྱིན་ཡོད་རེད། ང་ཚོའི་བཀའ་ཤག་གི་ལས་ཀ་བྱེད་བཞིན་པ་དང་དེ་ཚོའི་ཐོག་ལ་ཡ་ཅིག་འགའ་ཤས་མངོན་གསལ་དོད་པོ་ཡོད་རེད། འགའ་ཤས་མངོན་གསལ་དོད་པོ་ཡོད་མ་རེད། ཁག་ཅིག་མཁྱེན་མདོག་ཁ་པོ་རེད། ཁག་ཅིག་མཁྱེན་མདོག་ཁ་པོ་མ་རེད། ཨ་ནི་མང་ཚོགས་ཀྱིས་ད་ལས་འགན་འདི་བསྐུར་བས་སོང་ཙང་ཨ་ནི་མང་ཚོགས་ལ་ཡ་འགན་འཁྱེར་དགོས་ཡ། མང་ཚོགས་ལ་ལན་རྒྱག་དགོས་ཡ། མང་ཚོགས་ལ་རྩིས་རྒྱག་དགོས་ཡ་འདི་ང་ཚོ་འཛིན་སྐྱོང་བཀའ་ཤག་གི་ལས་འགན་ཆགས་བསྡད་ཀྱི་ཡོད་པས་སོང་ཙང་། ད་རིང་སྙིང་བསྡུས་ཅིག་ད་ལྟ་བར་དུ་ང་ཚོ་ལས་ཀ་ག་རེ་བྱས་ཡོད་མེད་དེ་གའི་སྙན་སེང་ཞུས་ན་བསམ་སོང་། 2021སྤྱི་ཟླ་5པའི་ཏ་རིག་27ལ་ཡ་ དམ་བཅའ་ཕུལ་བ་རེད། དེའི་རྗེས་ལ་ཡ་ད་དེའི་སྐབས་དེ་ད་ནད་ཡམས་ཤུགས་ཆེན་པོ་འགྲོ་བསྡད་ཀྱི་ཡོད་པ་སོང་ཙང་ཕར་ཚུར་འགྲོ་ཡའི་གོ་སྐབས་འདི་ཚོ་དཀོན་པོ་འདྲ་བྱས། དེ་འདྲའི་གི་དུས་ཡུན་དེའི་རིང་ག་ལ་ཡ་ད་སྔས་མ་སྤྱི་འཐུས་ནང་ལོ་20་བསྡད་པའི་ཉམས་མྱོང་དང་། དེ་དོན་གཅོད་ལོ་གཅིག་ལྷག་ཞིག་བྱས་པ་རེད། འཛིན་སྐྱོང་ནང་བསྡད་པའི་ཉམས་མྱོང་གཞིར་བཞག་ནས། བོད་མིའི་སྒྲིག་འཛུགས་ཀྱི་ད་སྒྲོམ་གཞི་སྤྱི་ཡོངས་ཐོག་ནས་ཡག་ཐག་ཆོད་འགྲོ་ཞུ་ཡ་རེད། ཡིན་ནའི་དེའི་སྒང་ནས་ཡར་ལེགས་བཅོས་བྱེད་དགོས་ཡ་དེ་འདྲས་ལྷག་པར་དུ་ཁྲིམས་དང་སྒྲིག་གཞི། འཛིན་སྐྱོང་རང་གི་ངོས་ནས་སྒྲིག་གཞི་དང་ལམ་སྟོན་དང་བཀོད་ཁྱབ་དང་དེ་འདྲས་མང་པོ་ཞིག་ཡོད་རེད། འདི་གའི་ཚང་མ་ལོ་ཡང་དུས་དང་བསྟུན་པའི་གི་བསྒྱུར་བཅོས་ཤིག་མ་བཏང་པ་ཡིན་ན། ཨ་ནི་ཡང་གནས་སྟངས་དང་མ་འཚམ་པ་བཟོ་འདྲ་ཆགས་ཀྱི་ཡོད་པ་སོང་ཙང་དེ་ཚོ་བསྒྱུར་བཅོས་བཏང་ཡ་ལ་ཡ་དུས་ཚོད་ག་ལ་གང་འཚམ་ཅིག་བཏང་པ་རེད། སྤྱི་བཏང་གི་འཛམ་བུ་གླིང་འདི་ནང་བཙན་བྱོལ་བ་མང་པོ་ཡོད་རེད་དེ། ཡིན་ནའི་བཙན་བྱོལ་གཞན་དང་མ་འདྲ་བའི་གི་ང་ཚོ་ལ་ཡ་མང་གཙོའི་སྒྲིག་འཛུགས་ཆ་ལག་ཚང་བའི་གི་ཨ་ནི་སྒྲོམ་གཞི་ཅིག་ཡོད་རེད། དེ་ཡོད་པ་དེ་བཟང་ཕྱོགས་གནས་སྟངས་རེད། ཡང་ཕྱོགས་གཞན་ཅིག་ནས་བལྟས་པ་ཡིན་ན་ང་ཚོ་འཐབ་རྩོད་བྱེད་མཁན་མི་རིགས་ཤིག་ཡིན་པའི་ཆ་ནས་དུས་ཚོད་མང་བ་དེ་དངོས་གནས་བྱས་ན་ཆབ་སྲིད་ཀྱི་ལས་དོན་སྒང་ལ་ཡང་བཏང་དགོས་ཡ་དང་། བོད་རྒྱའི་དཀའ་རྙོག་སེལ་ཡ་དེ་སྒང་ལ་ཡང་དུས་ཚོད་མང་བ་ཅིག་བཏང་དགོས་ཀྱི་ཡོད་རེད་དེ། ཡིན་ནའི་མང་གཙོའི་གི་འགྲོ་ལུགས་འདི་ཡོད་པ་འདི་ད་ཡང་ཅིག་སྐྱོང་ཡ་ལ་ཡ་དུས་ཚོད་ག་ལ་གང་འཚམ་ཅིག་བཏང་དགོས་ཡ་དེ་ད་རང་བཞིན་གྱི་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ང་ཚོའི་ལས་ཀ་དང་པོ་འདི་དང་བླངས་དཔྱ་དངུལ་ལག་དེབ་ཀྱི་མི་མང་དང་མི་མང་ལ་དཀའ་ངལ་ཡོད་པ་དང་འབྲེལ་བའི་ཐོག་ནས་དང་བླངས་དཔྱ་དངུལ་ལག་དེབ་ཀྱི་སྒྲིག་གཞི་དེ་གའི་དེ་བསྐྱར་བཅོས་བྱས་པ་ཡིན། མི་མང་མང་པོ་ཅིག་ལ་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། ད་ད་ལྟ་འདྲ་བོ་ཆ་བཞག་གི་ཡིན་ན། དེ་ནས་དུས་དེ་ནས་བྱས་ནས་ད་ལྟ་བར་དུ་ཨ་ནི་ཟླ་ཉིན་གྲོས་ཚོགས་ནང་ལ་ད་ལོ་ཕྱི་ཟླ་3་པའི་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་ཆག་ཡང་གི་གོ་སྐབས་ཅིག་བཀའ་ཤག་གིས་ཞུས་པའི་ཐོག་ནས་ཨ་ནི་ཆག་ཡང་ཕུལ་ཡ་བྱས། ད་ད་ལྟ་ང་ཚོ་དེ་བཀའ་མོལ་ཞུ་བཞིན་པའི་སྐབས་ལ་ཡ་དཔལ་འབྱོར་ལས་ཁུངས་ཀྱི་ལས་བྱེད་ཚོ་ས་གནས་ནིའུ་ཡོག་ནས་བྱས་ནས་མི་ནི་སོ་ཊ། ད་ད་ལྟ་མི་ནི་སོ་ཊ་ཡོད། ད་ལྟ་ག་པར་སླེབས་བསྡད། ད་ད་ལྟ་ཝིས་ཀོན་སིན་མེ་ཌི་སན་ལ་ཡ་ཕེབས་བཞུགས་ཤག་དེ་ཡིན་དུས་ཁ་སང་ང་ཚོ་ད་དེབ་གསར་པ་བཟོ་དགོས་ཡ་ནོར་བཅོས་བྱེད་དགོས་ཡ་དེ་འདྲའི་ཨ་ནི་གྲངས་ཐོ་ཅིག་བསྡུས་པ་རེད། ས་གནས་རེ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 ་ལ་ཡ་ལན་འབོར་ག་ཚོད་ཆགས་ཀྱི་ཡོད་མེད་དེ་བསྡུ་བའི་སྐབས་དེ་ཕལ་ཆེར་དེབ་3000་ལྷག་ཅིག་གསར་པ་བཟོ་ཡ་གི་འདོད་པ་ཡོད་པའི་གི་ཨ་ནི་རྣམ་འགྱུར་ཞིག་བསྟན་པ་སོང་ཙང་དཔལ་འབྱོར་ལས་ཁུངས་ཀྱི་ལས་བྱེད་ཚོ་བགོ་བཤའ་བརྒྱབ་བྱས། ད་བྱང་ཨ་མི་རི་ཀ་རེད། ཡོ་རོབ་ནང་ལོགས་ལ་ཕར་ཚུར་བཏང་། དེ་བཏང་བ་ཙམ་དུ་མ་ཡིན་པའི་གི་ད་རིང་ག་ཚོད་ཐུབ་ཐུབ་ཅིག་མང་ཚོགས་ལ་ཡ་དཀའ་ངལ་ཉུང་བ་ཡོང་ཡ་དང་ལས་ཀ་མྱུར་བ་ཡོང་ཡ་གི་ཆེད་དུ་ཁ་སང་དཔལ་འབྱོར་ལས་བྱེད་ཚོ་མཉམ་དུ་སྐད་བཤད་བྱས། ད་ས་གནས་ལ་ཕར་ཕྱིན་པའི་སྐབས་ལ་དེབ་དེ་སྤྲད་ཐུབ་ཀྱི་རེད་པས། དེ་ག་རང་ལ་ཡ་འགེངས་ཤོག་བརྒྱངས་ཚར་བ་དང་ལམ་སང་སྤྲད་ཐུབ་ཀྱི་རེད་པས་ཟེར། ཐུབ་ཀྱི་རེད་ཟེར་གྱི་འདུག་ཁོ་པི་རིན་ཊར་ཅིག་ཡོད་པ་ཡིན་ན། ཨ་ནི་གཞན་པ་ཆ་ལག་ཚང་གི་འདུག་ཟེར་ནས་འདི་གསུངས་པ་ནང་བཞིན་བྱས་ནས། ད་ད་རིང་འདི་ལ་འགེངས་ཤོག་རྒྱང་གི་རྒྱང་གི་དེབ་གསར་པ་བཟོ་གི་བཟོ་གི་བྱས་བྱས་ཁ་ཐུག་ཁ་ཐུག་མར་སྤྲད་བྱས་ལས་ཀ་མྱུར་པོ་འདྲ་བོ་ཅིག་འདུག་བྱས་འགྲོ་བསྡད་ཀྱི་ཡོད་རེད། ཡང་ཁྱེད་རང་ཚོ་ས་གནས་ལ་དེ་འདྲའི་དཀའ་ངལ་ཡོད་པ་དེ་འདྲ་ཡོད་པ་ཡིན་ན་དོན་གཅོད་ལས་ཁུངས་ལ་ཡང་འབྲེལ་བ་ཞུས་པ་ཡིན་ན། ཨ་ནི་མ་འོངས་པ་ང་ཚོ་དེ་ཚོ་མྱུར་པོ་བཟོ་ཐུབ་ཡག་གི་འབད་བརྩོན་མུ་མཐུད་ནས་ཞུ་བསྡད་ཀྱི་ཡིན། ག་རེ་ཟེར་ན་དང་བླངས་དཔྱ་དངུལ་ལག་དེབ་འདི་ད་ང་ཚོས་བོད་པ་ཞིག་ཡིན་པའི་ཆ་ནས་བཅའ་ཁྲིམས་དགོངས་དོན་བོད་ཀྱི་ཡུལ་མིའི་ལས་འགན་སྒྲུབ་ཡ་ནང་ལོགས་ལ་གཅིག་དེ་དང་བླངས་དཔྱ་དངུལ་ལག་དེབ་ཕུལ་ཡ་དེ་རེད། དེ་ཕྱོགས་ཡོངས་ནས་བལྟས་པ་ཡིན་ན་ང་ཚོ་ཡང་ངོ་སྤྲོད་ཀྱི་ལག་ཁྱེར་བཟོ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། གཞུང་མང་པོ་ཅིག་གིས་དེ་ལ་བརྩི་འཇོག་བྱེད་ཀྱི་ཡོད་རེད། དེ་ཡིན་དུས་དང་བླངས་དཔྱ་དངུལ་ལག་དེབ་བཟོ་ཡ་དེ་གལ་ཆེན་པོ་ཅིག་བརྩིས། ཨ་ནི་སྒྲིག་གཞི་ཁོ་རང་ནང་ལོགས་ལ་ཡང་གང་ལྟར་བོད་པ་ཅིག་ཡིན་ཕྱིན་ཆད་ལ་ཨ་ནི་དང་བླངས་དཔྱ་དངུལ་ལག་དེབ་ཕུལ་དགོས་ཡ་གི་གནས་སྟངས་ཅིག་ཡོད་རེད། དེ་ཡིན་པས་སོང་ཙང་དང་བླངས་དཔྱ་དངུལ་ལག་དེབ་བཟོ་ཡ་གི་ཆེད་དུ་ཨ་ལས་ཡིག་ཆ་གཞན་པ་གཅིག་དགོས་རེད་གཉིས་དགོས་རེད་ཟེར་ཡ་ཚོ་འབྲེལ་བ་ཆགས་ཀྱི་མི་འདུག་བོད་པ་ཅིག་ཡིན་པ་ཁུངས་སྐྱེལ་ཐུབ་ཀྱི་ཡོད་པ་ཡིན་ན་ཨ་ནི་དེ་ལ་ཡ་དང་བླངས་དཔྱ་དངུལ་ལག་དེབ་ཕུལ་དགོས་ཀྱི་རེད་བྱས་བྱས་དེ་ང་ཚོ་ཐག་གཅོད་རང་བྱས། ནོར་བཅོས་དང་དེ་ཚོ་ཡིན་པ་ཡིན་ནའི། རྒྱལ་ཁབ་གང་ག་བ་ལ་གནས་ཡོད་པ་ཡིན་ནའི་གནས་སྡོད་རྒྱལ་ཁབ་འདིའི་ཨ་ནི་སྤྲད་བཞག་པའི་ཡིག་ཆ་ཅིག་ཡོད་པ་ཡིན་ན། ཨ་ནི་འདི་གཞི་བཟུང་བྱས་ནས་ང་ཚོ་ནོར་བཅོས་བྱེད་ཡ་བསྐྱར་བཅོས་བྱེད་ཡ་ཡིན་ནའི་རེད། ག་རེ་བྱེད་ཡ་ཡིན་པ་ཡིན་ནའི་དེ་གའི་ཚང་མ་ལོག་བྱེད་ཆོག་ཡ་དང་བྱེད་ཐུབ་ཡ་གི་གནས་སྟངས་ཅིག་བཟོས་བཞག་ཡོད། མི་མང་མང་པོ་ཅིག་ལ་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ད་འདི་དཔེ་མཚོན་ཙམ་ཞིག་རེད། སྒྲིག་གཞི་འདི་འདྲའི་རེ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 ་བསྐྱར་བཅོས་བྱེད་ཡ་ལ་ཡ་ཚོགས་འདུ་ཐེངས་མ་དྲུག་བདུན་བརྒྱད་དགུ་དེ་འདྲ་ཚོགས་ཐུབ་ཀྱི་འདུག་ག་རེ་ཟེར་ན་ཁོ་ང་ཚོའི་བསམ་བློ་གཅིག་པོ་མ་ཡིན་པ། ཡང་དངོས་སུ་ལས་བྱེད་ཚོ་ལག་བསྟར་བྱེད་བསྡད་ཀྱི་ཡོད་པ་སོང་ཙང་ལག་བསྟར་བྱེད་པའི་སྐབས་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད་དེ་གའི་ཆ་ཚང་ཞིག་ཉན། ཨ་ནི་མི་མང་གི་དཀའ་ངལ་ག་རེ་འདུག་དེ་གའི་ཆ་ཚང་ཞིག་ཉན་བྱས་བཟོ་དགོས་ཀྱི་ཡོད་དུས་ཙམ་པ་ལ་ཁྲིམས་སྒྲིག་གཞི་ལམ་སྟོན་ བཀོད་ཁྱབ་ག་རེ་ཡིན་པ་ཡིན་ནའི་དེ་ག་ཚང་མ་ལོ་དུས་དང་བསྟུན་པའི་བསྐྱར་བཅོས་བྱེད་ཡ་ལ་ཡ་ཨ་ནི་གནས་སྟངས་མང་པོ་ཅིག་གཞི་བཞག་པའི་ཐོག་ནས་འདུག་བཞིན་བྱས་བསྡད་ཀྱི་ཡོད་དུས། ད་ད་ལྟ་བར་དུ་ག་ལ་གང་འཚམ་ཅིག་ཚར་བསྡད་ཡོད། ད་ད་ལོ་ཕྱི་ཟླ་12ནང་ལོགས་ལ་ཡ་ད་ད་ལྟའི་བཟོ་རྒྱུ་ལྷག་བསྡད་པ་ཁ་ཤས་ཅིག་དཔེར་ན་ནང་སྲིད་དང་འཕྲོད་བསྟེན་དེ་ཚོའི་རང་ཁོངས་ལས་བྱེད་མང་པོ་ཅིག་ཡོད་རེད། རང་ཁོངས་ལས་བྱེད་དེ་གས་ཀྱི་ཡང་ཐོབ་ཐང་སྒྲིག་གཞི་དང་དེ་ཚོ་ཕྲན་ག་ཏོག་ཙམ་ཞིག་བཟོ་ཡ་ལྷག་བསྡད་ཡོད། དེ་མ་གཏོགས་ཅིག་གི་ད་གཞན་པ་མང་ཆེ་ཅིག་དུས་དང་བསྟུན་པའི་གི་བསྒྱུར་བཅོས་བྱེད་དགོས་ཡ་དེ་བྱས་ཚར་བ་ཡིན། གྲོས་ཚོགས་ལ་འཁྱེར་ནས་བསྐྱར་བཅོས་བྱེད་དགོས་ཡ་དེ་གས་དེ་ཡང་དུས་ཚོད་གྲོས་ཚོགས་ཚོགས་པའི་སྐབས་ལ་ཡང་ང་ཚོ་འདུག་བྱས་བྱས་འགྲོ་བསྡད་ཀྱི་ཡོད། དེ་ཚོ་ལ་ཡང་དུས་ཚོད་ག་ལ་གང་འཚམ་ཞིག་འགྲོ་གི་འདུག་དེ་ཚོ་རྣམ་པ་ཚོ་མངོན་གསལ་དོད་པོ་ཞེ་དྲག་ཡོད་མ་རེད། ཁ་སང་ང་ཚོ་ལས་ཁུངས་ནང་ལ་བསྡད་ནས་ལས་ཀ་བྱས་ཤ་སྟག་ཞིག་རེད་བ། ང་ཚོ་ཞེ་པོ་ཅིག་དྲིལ་བསྒྲགས་བྱེད་བསྡད་ཀྱི་ཡོད་མ་རེད། དེ་བྱེད་ཀྱི་ཡོད་དེ་བྱེད་ཀྱི་མེད་བྱས་བྱས་དྲིལ་བསྒྲགས་ཞེ་དྲག་བྱེད་བསྡད་ཀྱི་མེད་དུས་ཙམ་པ་ཡང་ཞེ་དྲག་མཁྱེན་གྱི་མ་རེད། དེ་ཡིན་པས་སོང་ཙང་དེ་འདྲ་ཞིག་ཞུས་ན་བསམ་སོང་། ད་ང་ཚོའི་ལས་འགན་ནང་ནས་གཙོ་བོ་དེ་བོད་རྒྱའི་དཀའ་རྙོག་སེལ་ཡ་དེ་རེད། ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་དེ་ང་ཚོ་སྲིད་སྐྱོང་གསར་པ་ཡིན་ལབ་བྱས་སོ་སོའི་འདོད་པ་ཡོད་ནང་བཞིན་འགྱུར་བ་བཏང་ཡ་ཡོད་དེ་འདྲ་མ་རེད། ཁོ་བརྒྱུད་རིམ་ཅིག་གི་ཐོག་ནས་གཏན་ལ་ཕབ་བཞག་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་རེད། མི་མང་གི་མངོན་འདོད་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་སྲིད་བྱུས་ཤིག་རེད། མ་འོངས་པར་འགྱུར་བ་གཏང་དགོས་ཡ་གི་གནས་སྟངས་འདྲ་པོ་དེ་འདྲ་ཆགས་ཀྱི་ཡོད་པ་ཡིན་ན། དེ་ཡང་ཁོ་བརྒྱུད་རིམ་ཅིག་གི་ཐོག་ནས་གནང་ན་མ་གཏོགས་ཅིག་གི་ད་ག་ཞིག་འགྱུར་བ་བཏང་ཆོག་ཆོག་དེ་འདྲ་མ་རེད། དེ་ཡིན་པས་སོང་ཙང་ཨ་ནི་དབུ་མའི་ལམ་སྲིད་བྱུས་འདི་ང་ཚོ་ཤར་བསྐྱོད་བྱེད་ཡ་དེ་བཀའ་ཤག་གི་དམ་བཅའ་བརྟན་པོ་རེད། ད་དབུ་མའི་ལམ་གྱི་སྲིད་བྱུས་འདི་སྒྲུབ་ཡ་གི་ཆེད་དུ་ཐབས་བྱུས་འདི་ག་འདྲས་བྱེད་དགོས་རེད་མ་རེད་ཟེར་ཡ་དེ་བཀའ་ཤག་སོ་སོ་སོས་ཀྱི་ད་རིག་པ་དཀྲུགས་བྱས། ཨ་ནི་ད་ཐབས་ཇུས་གསར་པ་དེ་འདྲ་བཏོན་ཡ་ཡོད་པ་ཡིན་ན་བཏོན་དགོས་ཀྱི་ཡོད་རེད། ང་ཚོ་ཡར་སླེབས་པའི་སྐབས་དེ་མའི་ཁལ་ཝན་ཝལ་ཝན་པྲག་དང་མིག་པོལ་ཐི་ཡས་ཀྱིས་བྲིས་བཞག་པའི་དེབ་དེ་ཐོན་ཚར་བ་བྱས། དེའི་སྒང་ལ་པྲོ་ཕེ་སར་ལའོ་གིས་བོད་ཀྱི་ལོ་རྒྱུས་སྒང་ལ་ཡང་ཉམས་ཞིབ་བྱས་པའི་གི་ཕྱག་དེབ་དེ་རྒྱ་སྐད་ནང་ལོགས་ལ་རྒྱ་ཡིག་ནང་ལ་ཡོད་བསྡད་པ་དེ་ག་དེ་སྲིད་སྐྱོང་ཟུར་པའི་སྐབས་ནས་དབུ་འབྱེད་གནང་ཟིན་ཙམ་ཅིག་རེད། དེ་འདྲའི་ཅིག་གི་དུས་ཚོད་ཅིག་སྐབས་སླེབས་པ་སོང་དེ་གཉིས་གཉིས་ད་ལག་ཆའི་ངོ་བོ་རུ་ཅིག་རྩིས་བྱས། ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ལ་ཡང་ང་ཚོའི་གི་རྒྱལ་ཁབ་གཞན་པ་ནང་ལ་ངོས་འཛིན་ཡོང་ཐབས་ཀྱི་ཐབས་ཤེས་ཤིག་མ་བྱས་པ་ཡིན་ན། ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་འདི་ལ་ཡང་གདེང་འཇོག་ཡོང་ཡ་དེ་ཁག་པོ་ཆགས་ཀྱི་འདུག་སྒྲུབ་ཡ་ཁག་པོ་ཆགས་ཀྱི་འདུག་ཟེར་ནས་དེ་འདྲའི་ཞིག་སྲིད་བྱུས་ཟིན་པ་རེད། དེ་ལ་ཡང་རྒྱུ་མཚན་བཞི་ཐོག་ནས་ལོ་རྒྱུས་ཀྱི་གནས་བབ་བལྟ་དགོས་ཡ་དེ་མཐོང་བ་རེད། གཅིག་དེ་རྒྱ་ནག་གཞུང་ལ་གོ་བརྡ་ཞིག་སྤྲད་དགོས་ཀྱི་འདུག་ད་རྒྱ་ནག་གཞུང་གིས་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཡང་འཁྱོག་བཤད་མང་པོ་ཞིག་བྱས་བསྡད་ཀྱི་ཡོད་རེད། འཛམ་བུ་གླིང་གི་རྒྱལ་ཁབ་ཡོད་ཚད་ལོགས་ལ་ཡང་གང་ལྟར་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་ཡིན་པའི་སྐོར་དེ་བཤད་དགོས་ཀྱི་ཡོད་ཟེར་ནས་བཤད་བཅུག་གི་ཡོད་རེད། བཤད་བཅུག་པ་ནང་བཞིན་བྱས་ནས་རྒྱལ་ཁབ་གཞན་པ་ཚོས་ནེ་ཙོ་ནང་བཞིན་བཤད་བསྡད་པ་རེད། དེ་ཡིན་དུས་ཙམ་པ་རྒྱ་ནག་གཞུང་ལ་ཡང་གོ་བརྡ་སྤྲད་དེ། བོད་ཀྱི་ལོ་རྒྱུས་འདི་ཁྱེད་རང་ཚོས་ནག་བསུབ་བཏང་ཐུབ་ཀྱི་མ་རེད་ད་ཟེར་ཡ་དེ་འདི་གསལ་པོ་ཅིག་བཟོ་དགོས་ཀྱི་འདུག་ང་ཚོ་བོད་རྒྱ་འབྲེལ་མོལ་འགྲོ་བསྡད་པའི་སྐབས་ལ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཆ་རྐྱེན་རྒྱ་ནག་ངོས་ནས་ཆ་རྐྱེན་བཞག་ཡ་གཅིག་འདི་ད་བོད་འདི་རྒྱ་ནག་གི་ཆ་ཤས་ཡིན་པའི་སྐོར་གསུང་དགོས་ཀྱི་རེད་བྱས་བྱས། དེ་འདྲའི་བཞག་པའི་སྐབས་ལ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ལན་འདི་ལོ་རྒྱུས་འདི་ལོ་རྒྱུས་ཉམས་ཞིབ་པར་བཞག་ཤོག་དབུ་མའི་ལམ་གྱི་སྲིད་བྱུས་འདིའི་འོག་ནས་མ་འོངས་པའི་བོད་མི་རིགས་ཀྱི་ཨ་ནི་མདུན་ལམ་དང་འབྲེལ་བ་ཆགས་བསྡད་ཡོད་རེད་ཟེར་ནས་བཀའ་གནང་ཡ་དེ་དང་མཐུན་པ་བྱས། རྒྱ་ནག་གཞུང་ལ་གོ་བརྡ་འདི་སྤྲད་པའི་ཐོག་ནས་རྒྱལ་སྤྱིའི་སྤྱི་ཚོགས་ལ་ད་དེང་སང་ཏོག་ཙམ་ཧམ་པ་ཆེ་པོ་བྱས་ནས་བཤད་ཀྱི་ཡོད། དངོས་ཡོད་གནས་སྟངས་ནི་རེད། དེ་ཡིན་དུས་ཏོག་ཙམ་མ་བཤད་པ་ཡིན་ན་འགྲིག་གི་མི་འདུག་གོ་བརྡ་དེ་འཕྲོད་རོགས་བྱེད་ཀྱི་མི་འདུག་བྱས་ཙང་རྒྱལ་ཁབ་སོ་སོ་སོའི་ནང་ལོགས་ལ་འདི་ལབ་བསྡད་ཀྱི་ཡོད། ཁྱེད་རང་ཚོས་ཨ་ནི་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་བཤད་བསྡད་པ་ཡིན་ན། རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་རེད་ད། ག་རེ་ཟེར་ན་ང་ཚོ་བོད་དང་རྒྱ་ནག་དམར་པོའི་གཞུང་གི་བར་ལ་དོན་ཚན་17ཟེར་ཡག་གི་ཆིངས་ཡིག་ཡིག་ཆ་གཅིག་མ་གཏོགས་ཅིག་ཡོད་མ་རེད། དེ་ཡང་1950ཕྱི་ཟླ་10པའི་ནང་ལ་ཡང་ཆབ་མདོ་བཙན་འཛུལ་བྱས་ཚར་བའི་རྗེས་ལ། ཨ་ནི་གལ་སྲིད་ས་རྟགས་མ་བརྒྱབ་པ་ཡིན་ན་ད་བཙན་འཛུལ་བྱེད་ཡག་གི་སྡིགས་ར་བསྐུལ་བའི་ཐོག་ནས་བཞག་པ་ཡིན་པས་སོང་ཙང་། འདྲ་མཉམ་གྱི་ཆིངས་ཡིག་ཅིག་ཆགས་ཀྱི་ཡོད་མ་རེད། རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་ཤོད་ན་དེ་ནུས་མེད་རང་རེད་མ་གཏོགས་ཅིག་གི་ཁྲིམས་མཐུན་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད་ཟེར་ནས་དེ་ཅིག་བཤད་ཀྱི་ཡོད་རེད། དེ་དང་མཉམ་དུ་ཁྱེད་རང་ཚོས་ཕྱོགས་གཅིག་ནས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་བཤད་དགོས་ཅིག་ལབ། གཉིས་ནས་ཡང་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་ ཨ་ནི་རྒྱ་ནག་གཞུང་གི་བར་ལ་ཡ་སྐད་ཆ་བཤད་ཡ་ལ་རྒྱབ་སྐྱོར་ཡོད་ཟེར་ཡ། ཞི་མོལ་གྱི་ཞི་འགྲིག་ཡོང་ཡ་ལ་རྒྱབ་སྐྱོར་ཡོད་ཟེར་ནས་བཤད་བསྡད་ཡ་དེ་གཉིས་གབ་མཚུངས་པོ་མི་འདུག་འགལ་ཟླ་ཆགས་བསྡད་ཀྱི་འདུག་བོད་ནང་ལོགས་ལ་ཡང་རགས་པ་ནང་བཞིན་ཞིག་བསྡམས་བཞག་ཡོད་རེད། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་བཤད་བསྡད་དུས་ཙམ་པ་ལ། ཨ་ནི་རྒྱ་ནག་གིས་ང་ཚོར་ཚུར་ཡོང་བྱས་སྐད་ཆ་བཤད་དགོས་ཡ་གི་གཞི་རྩ་ཁོ་རང་མེད་པ་བཟོ་གི་འདུག་འདི་བཤད་ཀྱི་ཡོད། འདི་བཤད་པའི་སྐབས་ལ་ཁོ་ཚོས་ལན་རྒྱབ་ཡ་གང་ཡང་མི་འདུག་ཨ་ནི་གསུམ་པ་འདི་ག་རེ་ལབ་ཀྱི་ཡོད་ཟེར་ན། དཔེར་ན་རྒྱ་ནག་ནང་ལོགས་ལ་ཡང་ད་ལྟ་རྒྱ་ནག་གིས་ད་བཙན་འཛུལ་བྱས་བཞག་པའི་གི་བོད་ཙམ་མ་ཡིན་པའི་གི་ཤར་ཏུར་ཀི་སི་ཐན་མི་རིགས་ཡོད་རེད། ཨ་ནི་སོག་པོ་ཡོད་རེད། དེ་གས་འདི་རྒྱ་ནག་གི་ཆ་ཤས་རེད་ཟེར་ནས་རྒྱལ་ཁབ་གཞན་པ་ལ་ལབ་མ་བཅུག་པ་བྱས། བོད་གཅིག་པུ་སྒང་ལ་ཡང་ག་རེ་བྱས་ནས་ལབ་བཅུག་གི་ཡོད་རེད། བོད་གཅིག་པུ་སྒང་ལབ་བཅུག་ཡ་དེ་རྒྱ་ནག་གཞུང་ཁོ་རང་ཚོས་ཀྱི་བོད་ལ་ཡ་དབང་བསྒྱུར་བྱེད་ཡ་གི་ཁྲིམས་མཐུན་གྱི་གནས་བབ་མེད་པའི་རྒྱུ་མཚན་གྱི་ཐོག་ནས་དེ་ཤེས་ཀྱི་ཡོད་པའི་སོང་ཙང་། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ནས་ཁྲིམས་མཐུན་གནས་བབ་རག་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་ངེས་པར་དུ་ཤེས་དགོས་ཀྱི་རེད་ཟེར་བྱས་དེ་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ལབ་བསྡད་ཀྱི་ཡོད། སྐབས་རེ་སྐབས་རེ་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་བོད་ཀྱི་མཐོ་སྒང་འདི་སྒང་ལ་ཡ་ད་ང་རང་ཚོ་གཅིག་པུ་འདུག་བཞིན་བསྡད་པ་རེད། ལོ་བརྒྱ་ཕྲག་མང་པོ། དེའི་སྐབས་ལ་ཡིན་པ་ཡིན་ནའི། ང་ཚོ་བོད་པས་ཐག་མ་ཆོད་པ་བྱས་ཁྱིམ་མཚེས་རྒྱལ་ཁབ་ཚོས་བོད་དོན་ཐོག་ལ་ཐག་ཆོད་ནས་ཕྱིན་སོང་། ད་ད་ལྟ་ང་ཚོ་གནས་སྟངས་དེ་འདྲའི་ཅིག་གི་འོག་ལ་ཡ་བཙན་བྱོལ་གྱི་གནས་བབ་ཅིག་འོག་ལ་ཡིན་པ་ཡིན་ནའི་རྒྱལ་སྤྱིའི་སྤྱི་ཚོགས་བོད་ཀྱི་ལོ་རྒྱུས་སྒང་ལ་ཡ་ཐག་ཆོད་ནས་ཕྱིན་པ་ཡིན་ན། དེ་ཏག་ཏག་བསྡད་ཀྱི་མི་འདུག་ཁྱེད་རང་ཚོ་བོད་ཀྱི་ལོ་རྒྱུས་ལྟ་མྱོང་བས་བྱས་བྱས། ཨ་ནི་མའི་ཀལ་གྱི་དེབ་དེ་འཁྱེར་ནས་འགྲོ་གི་ཡོད། སྤྲད་ཀྱི་ཡོད། ཕྱི་སྲིད་ལས་ཁུངས་ཚོ་ལ་ཁྱེད་རང་ཚོ་དེ་ཀློག་ཟེར་ལབ་ཀྱི་ཡོད། བོད་ཀྱི་ལོ་རྒྱུས་ཤེས་པའི་ཐོག་ནས་ཨ་ནི་ལངས་ཕྱོགས་ཅིག་ཟིན་དགོས་རེད་མ་གཏོགས་ཅིག་རྒྱ་ནག་གིས་འདི་བཤད་ལབ་པ་ཙམ་ཅིག་གིས་ལངས་ཕྱོགས་ཟིན་པ་ཕན་གྱི་མ་རེད། ཁོ་རྒྱུ་མཚན་ལྡན་ཡ་ཡོད་མ་རེད། དེ་ཡིན་དུས་རྒྱལ་སྤྱིའི་སྤྱི་ཚོགས་ལ་ཡིན་པ་ཡིན་ནའི་གོ་བརྡ་ཞིག་སྤྲད་དགོས་ཀྱི་འདུག་ཨ་ནི་གསུམ་པ་དེ་ང་རང་ཚོ་བོད་པའི་སྤྱི་ཚོགས་ལ་ཡ་གོ་བརྡ་ཞིག་སྤྲད་དགོས་ཀྱི་འདུག་ངས་ལབ་བསྡད་ཡོད། ས་གནས་གཞན་པ་ལ་ཡིན་པ་ཡིན་ནའི་ང་ཚོ་དེ་སློབ་སྦྱོང་ཡོད་མཁན་མང་པོ་ཡོད་རེད། ཡིན་ནའི་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཡ་ཞིབ་ཚགས་པོ་ལྟ་མྱོང་མཁན་སུ་ཡོད་ཞེས་ལག་པ་བརྐྱངས་ལབ་པ་ཡིན་ན་ཁག་པོ་ཆགས་ཀྱི་འདུག་བ། ད་རིང་གི་ལག་པ་བརྐྱངས་ལབ་ན་ཁག་པོ་ཡོད་རེད་ད། དེ་དུས་ལག་པ་བརྐྱངས་ལབ་ན་ངོ་ཡ་ཚ་མཁན་བཟོ་འདྲ་བྱེད་ཀྱི་འདུག་དེ་ཡིན་དུས་དེང་སང་ལག་པ་བརྐྱངས་ལབ་ཀྱི་མེད་ད། སོ་སོ་སོས་འགན་ཅིག་འཁྱེར་བྱས་དོ་སྣང་སྤྲད་བྱས་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་མ་བལྟ་བ་ཡིན་ན། བོད་པ་ཚོས་ཀྱི་བོད་ཀྱི་ལོ་རྒྱུས་ལ་མ་བལྟ་བ་ཡིན་ན་མི་རིགས་གཞན་པ་ཚོས་ཀྱི་བོད་ཀྱི་ལོ་རྒྱུས་ལྟ་དགོས་ཡ་གི་རྒྱུ་མཚན་ཁོ་རང་ཡོད་མ་རེད་བ། ད་བོད་པ་ལ་རྒྱབ་སྐྱོར་བྱེད་མཁན་དང་ཤ་ཚ་བྱེད་མཁན་དང་ཉམས་ཞིབ་བྱེད་མཁན་དེ་འདྲ་ཡིན་པ་ཡིན་ན་བོད་ཀྱི་ལོ་རྒྱུས་ཐོག་ལ་ལྟ་མདོག་ཁ་པོ་རེད་མ་གཏོགས་ཅིག་གི་དེང་སང་མི་མང་མགོ་འཁོར་ཡ་ལ་ད་འཕྲུལ་རིག་འདྲ་མི་འདྲ་མང་པོ་ཡོད་ཞེ་པོ་ཅིག་ཡོད་པའི་སོང་ཙང་། དེའི་སྒང་དོ་སྣང་བྱེད་མཁན་དཔེ་མི་སྲིད་དཀོན་པོ་རེད། ང་རང་ཚོས་ཀྱི་ང་རང་ཚོ་གི་ལོ་རྒྱུས་བདག་པོ་མ་བརྒྱབ་པ་ཡིན་ན། ལྷག་པར་དུ་ད་ལྟའི་མི་རབས་འདི་གི་བདག་པོ་ཡག་པོ་མ་བརྒྱབ་པ་ཡིན་ན་ད་མི་རབས་གསར་པ་ཚོས་ཀྱི་མ་འོངས་པ་བོད་ཀྱི་ལོ་རྒྱུས་ཤེས་ཀྱི་ཁོ་མ་རེད་པ། འདི་མི་རབས་ནས་མི་རབས་བྱས་ནས་ང་ཚོ་བརྒྱུད་སྤྲོད་ཚོས་ག་འདྲས་བྱེད་ཀྱི་ཡིན་པ། འཛམ་བུ་གླིང་ནང་ལ་ཡང་བོད་ཀྱི་གནས་སྟངས་འགྲེལ་བཤད་རྒྱག་ག་འགྲོ་བའི་སྐབས་དེ་ལ་ཡང་ག་འདྲས་བྱས་ནས་འགྲེལ་བཤད་རྒྱག་གི་ཡིན་པ། དེ་ངེས་པར་དུ་བསམ་བློ་བཏང་དགོས་ཞིག་རེད་འདུག་བ། དེ་ཡིན་དུས་ཙམ་པ་ངས་གཞོན་སྐྱེས་ཚོ་ལ་ཡིན་གཅིག་མིན་གཅིག་ད་ལྟ་ད་མ་ནི་ང་རང་ཚོ་གི་ལོ་རྒྱུས་ལྟ་གི་ཡིན་ན་རྩིས་དཔོན་ཞྭ་སྒབ་པ་ནས་བྱས་ནས་བོད་པའི་ནང་ལོགས་མཁས་པ་མང་པོས་དེབ་ལོ་རྒྱུས་དེབ་མང་པོ་བྲིས་ཡོད་རེད། བྱུང་རབས་ཀྱི་དེབ་མང་པོ་བྲིས་ཡོད་རེད། དེ་ཚོའི་གཟིགས་ཆོག་གི་རེད། རྒྱ་ནག་གི་ངོས་ནས་འཁྱོག་བཤད་ག་འདྲས་བྱེད་ཀྱི་འདུག་དེ་ཚོའི་ལྟ་དགོས་ཀྱི་རེད། ནུབ་ཕྱོགས་མཁས་པ་ཚོས་ཀྱི་བོད་ཀྱི་ལོ་རྒྱུས་ཐོག་ལ་ཡ་དཔྱད་པ་བྱས་བྱས་དེབ་བྲིས་ཤོག་དེ་ཚོའི་ལྟ་དགོས་ཀྱི་རེད། ཡིན་ནའི་ད་ལྟའི་དུས་ཚོད་དེ་ལ་ཡིན་པ་ཡིན་ན། དཔེར་ན་མའི་ཀལ་ཝན་བཱལ་གྱི་དེབ་དེ་ཡིན་པ་ཡིན་ན། ཁོ་ལོ་བདུན་བརྒྱད་ཅིག་རིང་ལ་དཀའ་ལས་བརྒྱབ་བྱས། བོད་ཀྱི་ལོ་རྒྱུས་ཙམ་དུ་མ་ཡིན་པར་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་ཀྱི་མཁས་པ་70་80་ཞིག་མཉམ་དུ་ལོ་བདུན་བརྒྱད་ལ་ཡང་བགྲོ་གླེང་བྱས། ཚོགས་འདུ་ཚོགས་བྱས་དེབ་བྲིས་བཞག་པ་ཆགས་བསྡད་ཡོད་རེད། ད་ནང་བཞིན་བྱས་ནས་རྒྱ་མིའི་པྲོ་ཕེ་སར་ལའོ་འདྲ་བོ་ཕྱིན་པ་ཡིན་ན། ལའོ་ཧན་ཁྲིན་གྱི་དེབ་དེ་ཡང་ཁོ་རང་གི་ལྟ་སྟངས་ཁོ་རང་ཞིབ་འཇུག་བྱེད་སྟངས་མ་འདྲ་བྱས་བྱས། ཁྱིམ་མཚེས་རྒྱལ་ཁབ་ཚོའི་ལོ་རྒྱུས་མ་བལྟས་པ་བྱས་ཁོ་རང་ཡིན་ནའི་སྔས་མ་ནས་ད་ཁོ་དངོས་གནས་བྱས་ན་ང་ཚོ་བོད་པ་བྱས་ན་དེ་ལས་བསམ་བློ་མང་བ་བཏང་དགོས་ཡ་རེད་ཅེས་རེད། ད་ཁོ་རྒྱ་རིགས་ཅིག་རེད་དེ། ཁོ་སྔས་མ་སློབ་སྦྱོང་བྱེད་བཞིན་པའི་སྐབས་དེ་ལ་ཡ། ཨ་ནི་རྒྱ་ནག་གིས་ག་དུས་ཡིན་ནའི་བོད་དེ་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་འཛམ་བུ་གླིང་གཞན་པ་ལབ་བཅུག་གི་འདུག་དེ་ག་རེ་བྱས་ནས་ལབ་བཅུག་གི་ཡོད་རེད། སྔས་མ་ནས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་ཡིན་ན། དེ་ལབ་དགོས་པའི་རྒྱུ་མཚན་ཁོ་རང་མི་འདུག་བ་ཟེར་ནས་ཁོ་ཆུང་ཆུང་སྒང་ནས་བསམ་བློ་འདི་འཁོར་བྱས། ད་གང་ལྟར་ཁོ་རང་མི་ཚེ་ཅིག་བསྐྱལ་བ་རེད། དེ་ནས་བགྲེས་ཡོལ་ཕྱིན་པའི་སྐབས་དེ་དུས་ཚོད་བྱུང་བ་སོང་ཙང་། ཨ་ནི་རྒྱ་ནག་གོང་མ་ཚོས་ཀྱི་གཏན་ལ་ཕབ་བཞག་པའི་གི་ལོ་རྒྱུས་ཚོར་གཞི་བཞག་ནས། ད་གལ་སྲིད་སོག་པོ་དང་མན་ཇུ་དེ་གའི་དེ་རྒྱ་རིགས་ལ་བརྩིས་པ་ཡིན་ན། རྒྱ་ནག་གི་ད་ཅིག་ག་རེ་ཟེར་དགོས་རེད། གཞུང་འཛིན་མཁན་ལ་བརྩིས་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་དེ་གས་སོག་པོ་ཡུའན་སྐབས་ལ་ཡིན་ནའི་རེད། རྒྱ་ནག་རྒྱ་རིགས་ཁོ་རང་ཚོའི་མིང་གི་དུས་ཚོད་ཡིན་པ་ཡིན་ནའི་འདྲ་འདུག་མན་ཇུ་ཆིང་གི་དུས་ཚོད་ཡིན་པ་ཡིན་ནའི། དེ་ཚོའི་དུས་ཡུན་ནང་ལོགས་ལ་ཡང་རྒྱ་ནག་གོང་མ་ཚོས་གཏན་ལ་ཕབ་བཞག་པའི་ལོ་རྒྱུས་ཚོའི་ནང་ལོགས་ལ་བོད་དེ་རྒྱ་ནག་ཆ་ཤས་རྩ་བ་ཉིད་ནས་བརྩིས་མྱོང་མི་འདུག་ཟེར་ཡ་དེ་ཁོས་ཁུངས་སྐྱེལ་གྱི་ཡོད་རེད། རྒྱ་མི་ཞིག་གིས་ཁུངས་སྐྱེལ་གྱི་ཡོད་རེད། མའི་ཁལ་གྱིས་འདིའི་ནང་ལོགས་ལ་ཡང་བོད་དང་སོག་པོའི་འབྲེལ་བ་ཡིན་ནའི་རེད། བོད་དང་མིང་གི་འབྲེལ་བ་ཡིན་ནའི་རེད། བོད་དང་ཆིང་གི་འབྲེལ་བ་ཡིན་ནའི་རེད། དེང་སང་གི་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ནའི་བོད་དེ་རྒྱ་ནག་གི་ཆ་ཤས་རྩ་བ་ཉིད་ནས་བརྩིས་མྱོང་མི་འདུག་ཟེར་ཡ་དེ་ཁོ་རང་ཁུངས་སྐྱེལ་གྱི་ཡོད་རེད། ད་དེང་སང་གི་དེབ་བྲིས་ཡོང་དུས་ཙམ་པ་ལ་རྒྱུ་ཆ་ལྟ་ས་མང་པོ་ཞེ་པོ་ཅིག་ཡོད་རེད་བ། སྔོན་མ་རྩིས་དཔོན་ཞྭ་སྒབ་པས་བྲིས་པའི་སྐབས་60་རེ་གྲངས་ནང་ལོགས་རེད། དེབ་ལྟ་ས་ཞེ་དྲག་མེད་པ། དེང་སང་ནང་བཞིན་ཅིག་རྒྱུ་ཆ་བསྡུ་ས་ཞེ་དྲག་ཡོད་མ་རེད་དེ། ཡིན་ནའི་སྐབས་དེ་དུས་ཀྱི་གནས་སྟངས་ལ་དཔག་པའི་གི་དེབ་ཡག་ཐག་ཆོད་ཅིག་བྲིས་བཞག་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་འདི་ང་རང་ཚོའི་མི་མང་ལ་ཡང་གོ་བརྡ་ཞིག་སྤྲད་དགོས་ཀྱི་འདུག་ཡིན་གཅིག་མིན་གཅིག་བོད་ཀྱི་བྱུང་རབས་ལྟ་དགོས་ཀྱི་འདུག་ཨ་ནི་གཞོན་སྐྱེས་ཚོ་ཡིན་པ་ཡིན་ན་ད་ལྟ་ངས་དེབ་ལབ་ཞུས་ཡོད། ད་པྲོ་ཕེ་སར་ལའོ་ཀ་ཅི་དེབ་དེ་ཨིན་ཇི་ནང་ལ་ད་ལྟ་རང་ང་དེ་མོ་ཊ་ནང་ཚུར་ཡོང་པའི་སྐབས་དེ་ད་ང་ཚོ་གནས་སྟངས་ག་པར་སླེབས་བསྡད་ཡོད་རེད་ཟེར་ཏེ་སྐད་ཆ་དྲིས་པ་ཡིན། ད་མགྱོགས་པོ་ཐོན་ས་རེད། དེ་ཡིན་དུས་ཙམ་པ་དེ་ཚོའི་ཅིག་གཟིགས་པ་ཡིན་ན། ང་ཚོ་འཐབ་རྩོད་བྱེད་མཁན་མི་རིགས་ཤིག་ཡིན་པའི་ཆ་ནས་མི་གཞན་པ་ལ་འགྲེལ་བཤད་རྒྱབ་པའི་སྐབས་ལ་ཡིན་ནའི་རེད། གཞན་པ་ཅིག་གིས་ལྡོག་ཕྱོགས་བཤད་པ་ཡིན་ན་དེ་ལ་ཡང་ཕར་སྒྲུབ་བྱེད་ག་འདྲས་སྒྲུབ་དགོས་ཀྱི་ཡོད་མེད་དེ་ཚོ་ཡིན་ནའི་ཆ་ཚང་ཅིག་དེ་ཚོའི་བརྒྱུད་ནས་ཤེས་ཐུབ་ཀྱི་རེད་བ། ཁ་ལ་མཛུབ་གུ་བཅུག་བྱས་བསྡད་དགོས་ཐུག་གི་མ་རེད་བ། ཡང་མིན་ན་ཁོང་ཁྲོ་ཟ་བྱས་ལན་རྒྱག་དགོས་ཡ་དེ་འདྲ་ཆགས་ཀྱི་མ་རེད་བ། སོ་སོ་སོ་ལ་གནས་ལུགས་རྒྱུ་མཚན་བཤད་ཡ་ཡོད་པ་ཡིན་ན་ཁོ་ལྷོད་ལྷོད་བྱས་བྱས་རྒྱུ་མཚན་དང་ལྡན་པའི་ཐོག་ནས་བཤད་ཡ་ཡོད་རེད་བ། འདུག་སེ་རེད། ད་རྒྱུ་མཚན་གཞན་པ་བཞི་པ་དེ། བྱུང་རབས་ལ་ཡ་དོ་སྣང་སྤྲད་དགོས་རེད་ཟེར་ཡ་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་རང་བཙན་དབུ་མ་ཟེར་ལོ་མང་པོ་ཅིག་ལ་ཡ་བཤད་བསྡད་ཀྱི་ཡོད་རེད། ད་རང་བཙན་བཤད་མཁན་ཡིན་པ་ཡིན་ནའི་བྱུང་རབས་ཡག་པོ་ལྟ། སྔོན་མ་ནས་རྒྱལ་བ་རིན་པོ་ཆེས་བཀའ་གནང་ཡོད་རེད། རང་བཙན་བཤད་མཁན་ཚོས་ཀྱིས་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གནས་བབ་དེ་ཁུངས་སྐྱེལ་བྱས་ཤོག་ཟེར་ནས་ཉམས་ཞིབ་བྱས་ཟིན་འདུག་ཟེར་བཀའ་གནང་ཡོད་རེད། ད་མིས་ཉམས་ཞིབ་བྱས་བཞག་པའི་རྒྱུ་ཆ་ཡོད་པ་རེད། དེ་ཚོ་བལྟས་བྱས་ཨ་ནི་ཕར་རྩོད་པ་རྒྱག་ཐུབ་ཀྱི་ཡིན་ནའི་རེད། རང་བཙན་བཤད་མཁན་ཚོ་ཡིན་པ་ཡིན་ནའི་ཨ་ནི་གཞུང་སོ་སོ་སོའི་ནང་ལོགས་ལ་ཡ་ཨ་ལས་མ་འོངས་པ་ག་རེ་འཐབ་རྩོད་བྱེད་ཀྱི་ཡོད་མེད་གནས་སྟངས་ཁག་ཁག་རེད། འདས་པའི་གི་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པའི་གནས་བབ་དེ་ངོས་འཛིན་ཅིག་ཡོང་ཐབས་ཤེས་བྱས། ད་ང་རང་ཚོ་ནང་ཁུལ་ལ་ཕར་ཚུར་མང་པོ་བཤད་བསྡད་པ་ལས། རེད་བ། ད་རང་བཙན་བཤད་ཀྱི་ཡོད་པ་ཡིན་ནའི་རྒྱ་ནག་ལ་ཕར་ཁ་གཏད་ནས་བཤད། དབུ་མ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་རེད། དེ་ཡིན་དུས་ཙམ་པ་ང་ཚོ་རྒྱ་ནག་ལ་ཕར་ཁ་གཏད་བྱས་བསྡད་ཀྱི་ཡོད་རེད། ང་ཚོ་ནང་ཁུལ་རྩོད་པ་རྒྱག་དགོས་ཡ་གང་ཡང་མི་འདུག་བ། བཙན་བྱོལ་ནང་ལ་འབུམ་གཅིག་དང་ཁྲི་གསུམ་ཞིག་མ་གཏོགས་ཡོད་མ་རེད། དེའི་ཕར་ཚུར་རྩོད་པ་རྒྱག་གི་བསྡད། ནུས་པ་ཏོག་ཙམ་ཡོད་པ་ཁོ་གཏོར་བཤིག་བཏང་གི་བསྡད། འདུག་བྱས་པ་ཡིན་ན་སུ་གཅིག་ལ་ཡང་ཕན་ཐོགས་ཡོད་མ་རེད། དེ་ཡིན་པའི་སོང་ཙང་རྒྱུ་མཚན་བཞི་དེ་བྱུང་རབས་ཀྱི་ཐོག་ལ་ཡང་བཤད་དགོས་ཡ་དེ་དེ་འདྲའི་ཐོག་ནས་འགྲེལ་བཤད་བརྒྱབ་བསྡད་ཀྱི་ཡོད། རྣམ་པ་ཚོས་ཐུགས་སྣང་གནང་། གཞོན་སྐྱེས་ཚོ་ལ་ཡིན་པ་ཡིན་ནའི་སློབ་གསོ་བརྒྱབ། དེབ་དེ་ཚོ་ཏོག་ཙམ་ཀློག་བཅུག་དོ་སྣང་སྤྲད་པ་ཡིན་ན་རང་བཞིན་གྱིས་ཁོ་དབྱིངས་ཅིག་ཡོང་གི་རེད། དེབ་གཅིག་ཀློག་སོང་ན་ཨ་ནི་ཡང་དེབ་གཞན་པ་ཞིག་ཀློག་མཁན་འགྲོ། ཨ་ནི་དེབ་གསུམ་པ་བཞི་པ་འདུག་སེ་ཀློག་བྱས། རང་བཞིན་གྱིས་གནས་ལུགས་གནས་སྟངས་ཚོ་ཤེས་ཡོང་གི་རེད་བ། དེ་མ་གཏོགས་གཅིག་གིས་ང་ཚོ་འདུག་སེ་འཐབ་རྩོད་བྱེད་མཁན་ཡིན་ཟེར་ལབ། ཨ་ནི་ཁུངས་སྐྱེལ་ཞུ་ལབ་ན་ཁུངས་སྐྱེལ་ཡ་མེད་མགྱོགས། རེད་བ། འོ་འདུག་སེ་ལྷག་བསྡད་པ་འདྲ་བོ་བྱས་པ་ཡིན་ན་མ་འོངས་པ་ང་ཚོ་ཁུངས་ག་ཚོད་ཅིག་འཁྱོལ་ས་རེད། རེད་བ། འོ་དེ་རྒྱུན་གནས་ག་ཚོད་ཅིག་ང་ཚོའི་འཐབ་རྩོད་དེ་རྒྱུན་གནས་ག་ཚོད་ཅིག་གནས་ཐུབ་ས་རེད་མ་རེད་ཟེར་ཡ་དེ་ཚོ་ལ་ཡ་རག་ལས་ཀྱི་ཡོད་རེད། དེ་ཡིན་དུས་དེ་ངེས་པར་དུ་ཐུགས་སྣང་གནང་རོགས་གནང་ཞེས་ནས་དེ་ཅིག་ཞུ་བསྡད་ཀྱི་ཡོད། དེ་ཡིན་དུས། ད་གཞན་པ་གནས་ལུགས་གཅིག་དེ་ང་ཚོ་ཆབ་སྲིད་ཀྱི་ལས་ཀ་བྱེད་པའི་སྐབས་ལ་དངོས་ཡོད་གནས་སྟངས་མཐུན་པ་བྱས་ནས་བྱེད་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་རེད། མཚམས་མཚམས་ང་ཚོ་རེ་བ་ཆེན་པོ་ཞེ་པོ་དེ་ནས་རྒྱབ་ཀྱི་བསྡད། ཨ་ནི་དོན་དག་མ་འགྲུབ་དུས་ཙམ་པ་ལ་ཡ་ཨ་ནི་བློ་ཞུམ། ཨ་ནི་ཅིག་ཡོང་ས་མ་རེད་བསམ་སེམས་ཤུགས་འདྲ་བོ་ཆག་འདུག་བྱས་པ་ཡིན་ན་ཕན་ཐོགས་གང་ཡང་ཡོང་མ་རེད། དེ་ཡིན་དུས་དབུ་མའི་སྲིད་བྱུས་འདིའི་ཐོག་ནས་ང་ཚོ་དཀའ་རྙོག་དེ་སེལ་དགོས་ཀྱི་ཡོད་ན་རྒྱ་ནག་གཞུང་ལ་འབྲེལ་བ་བྱས་རེད་མ་གཏོགས་ཅིག་དཀའ་ངལ་སེལ་ཡ་ཡོད་མ་རེད། ཡིན་ནའི་ད་ད་ལྟའི་གནས་སྐབས་ལ་ཡོང་གི་རེད་ཡོང་གི་མ་རེད་ཟེར་ཡ་ཚོ་ཡང་ཁོ་རང་ཁོ་རང་གི་གནས་སྟངས་ལ་རག་ལས་ཀྱི་ཡོད་རེད། ད་ལྟའི་སྲིད་འཛིན་ཞི་ཅིན་ཕིང་གི་བྱེད་སྟངས་བཟོ་འདྲ་ཅིག་ཡིན་པ་ཡིན་ན་ཁོ་རང་གི་ལོ་10་གི་དུས་ཡུན་ནང་ལོགས་ལ་ཡ་ཧོང་ཀོང་གི་གནས་སྟངས་ལས་བདེ་འཇགས་ཀྱི་ཁྲིམས་དེ་གི་ཐོག་ནས་དམ་རུ་ཞེ་པོ་ཅིག་བཏང་ཡ། ཡུ་གུར་ནང་ལོགས་ལ་ཡ་ཤར་ཏུར་ཀི་སི་ཐན་ནང་ལོགས་ལ་ཡ་ད་ལྟ་ཅིག་གཞུང་རང་གི་ད་སྲིད་ཇུས་ཀྱི་འོག་ནས་མི་མང་པོ་ཞེ་པོ་ཅིག་ཡ་ཅིག་གོ་རེད་ད་concentration camps ཟེར་ནས་བོད་སྐད་བཙོན་འཇུག་བྱེད་ཡ་ལ་སོགས་པའི་གི་གནས་སྟངས་ཡོད་རེད། ད་བོད་ནང་ལོགས་ལ་ཡིན་པ་ཡིན་ན་བོད་ཕྲུག་ས་ཡ་གཅིག་ལྷག་ཅིག་ཨ་ནི་གཏན་འཇགས་སློབ་གྲྭ་ནང་ཚུད་ཡས། གཏན་སྡོད་སློབ་གྲྭ་ནང་ཚུད་ཡས་དང་དེ་ཚོ་སྲིད་ཇུས་དེ་ག་ཚང་མ་ལོག་ཞི་ཅིན་ཕིང་དུས་ཡུན་ཡོང་བ་རེད། ང་ཚོ་གྲངས་ཉུང་མི་རིགས་གཅིག་པོ་ཟེར་ནའི་རེད། ད་མི་རིགས་ཚོ་ལ་ཡ་ལྟ་སྟངས་ཀྱི་ཐོག་ནས་བཤད་པ་ཡིན་ན་འདུག་ལྟ་ན་རེ་བ་ཁག་པོ་བཟོ་འདྲ་ཞིག་འདུག་ཡིན་པ་ཡིན་ནའི་རེ་བ་མི་འདུག་ལབ་བྱས་ང་ཚོ་བསྡད་བསྡད་པས་ཕན་གྱི་ཡོད་མ་རེད། དེ་ཡིན་པ་སོང་ཙང་ང་ཚོས་འབད་བརྩོན་བྱེད་དགོས་ཡ་དེ་བྱས་བསྡད་ཡོད། ད་ད་ལྟའི་དུས་ཚོད་ལ་ངས་ BBC Hard Talk ལ་དེ་ལབ་ཡོད། ད་དེའི་རྗེས་ལ་ཁོང་ཚོ་དྲི་བ་ག་ཚོད་བཏང་པ་ཡིན་ནའི་དེ་རང་ལབ་བསྡད་ཀྱི་ཡོད། ད་ལྟ་ང་ཚོ་བེག་ཆེ་ནལ་རྒྱབ་ནས་འབྲེལ་བ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་མ་གཏོགས་ཅིག་གིས་ད་ལྟ་གཞུང་འབྲེལ་གྱི་འབྲེལ་བ་དང་དེ་ཚོ་ད་ལྟ་ཞུ་ཕོད་ཡ་དང་དེ་འདྲས་ཀྱི་ཞུ་དགོས་ཡ་གི་གནས་སྟངས་འདྲ་བོ་དེ་འདྲས་གང་ཡང་མེད་ཟེར་ནས་དེ་འདྲས་རེད་པ་ཞིག་རེད། ཨ་ནི་རིམ་པས་རིམ་པས་ཡང་གལ་སྲིད་དེའི་ཐོག་ལ་ཡང་ཅིག་གྲུབ་འབྲས་རེ་ཞིག་ཐོན་གྱི་ཡོད་པ་ཡིན་ན་རིམ་པས་རིམ་པས་རྣམ་པ་ཚོས་མཁྱེན་ཡོང་གི་རེད། འོ་དེ་འདྲའི་གནས་སྟངས་ཤིག་རེད། དེ་ཡིན་དུས་རྒྱ་ནག་གཞུང་ལ་འབྲེལ་བ་མ་བྱས་པའི་གི་ང་ཚོ་འགྲོ་ས་ཡོད་མ་རེད་ད་ཟེར་འདི་གསལ་པོ་ངེས་པར་དུ་ཤེས་དགོས་ཀྱི་རེད། གཅིག་དེ། ད་གཉིས་ནས་བོད་རྒྱའི་དཀའ་རྙོག་འདི་སེལ་མ་ཚར་གྱི་བར་དུ་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ང་ཚོ་བོད་དོན་དྲིལ་བསྒྲགས་བྱེད་ཡ་ད་བོད་ནང་གནས་སྟངས་ཞིབ་འཇུག་ཚད་དང་ལྡན་པ་བྱས་བྱས་དངོས་ཡོད་གནས་ཚུལ་ག་རེ་ཡིན་པ་འདི་གའི་འདི་རྒྱལ་སྤྱིའི་སྤྱི་ཚོགས་ལ་འཕྲོད་ཐུབ་པ་བྱས་དེ་ང་ཚོའི་ལས་འགན་རེད། དེ་ཡིན་དུས་ཙམ་པ་དེ་འདྲའི་གཅིག་གིས་ཡང་ལས་ཀ་བྱེད་གར་འགྲོ་བའི་སྐབས་ལ་ཡིན་པ་ཡིན་ནའི། དངོས་ཡོད་གནས་སྟངས་ཀྱི་ཐོག་ནས་ག་རེ་བྱུང་བ་རེད་ཟེར་ན། ད་ཨ་མི་རི་ཀ་སོགས་ར་བྱིན་པ་ཡིན་ན་ད་ལྟ་འཛམ་བུ་གླིང་ཚང་མའི་ནང་ལོགས་ནས་རྒྱལ་ཁབ་ཚང་མའི་ནང་ལོགས་ནས་ད་ང་ཚོ་ལ་ཡ་ཅིག་རོགས་སྐྱོར་བྱེད་མཁན་ཤུགས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ད་རྒྱ་གར་ང་ཚོ་བཀའ་དྲིན་ཆེན་པོ་ཞེ་དྲག་རེད། འདུག་བྱས་ནས་ཤུགས་ཆེན་པོ་ཆགས་བསྡད་ཡོད་རེད་དེ། ཡིན་ནའི་ཨ་མི་རི་ཀའི་གི་རྒྱལ་ཁབ་ཀྱི་ཁེ་ཕན་དེ་ཕར་ཞིག་བཞག་བྱས་བོད་ཀྱི་ཁེ་ཕན་དེ་ཚུར་བླངས་ནས་བྱེད་ཀྱི་རེད་པས་ཟེར་ན་དེ་དུས་ནམ་ཡང་ཡོང་གི་མ་རེད། རྒྱ་གར་ཡིན་པ་ཡིན་ནའི་དེ་ཡོང་གི་མ་རེད། ཡོ་རོབ་རྒྱལ་ཁབ་སུ་ཡིན་པ་ཡིན་ནའི་དེ་ཡོང་གི་མ་རེད། འདི་ཤེས་པ་བྱེད་དགོས་རེད། འདི་མ་ཤེས་པ་ཡིན་ན་ཡང་དཀའ་ངལ་ཞིག་འཕྲད་ཡོང་གི་རེད། ཡིན་ནའི་ཨ་རིའི་གི་ཁེ་ཕན་དང་ང་ཚོ་བོད་ཀྱི་ཁེ་ཕན་གཉིས་དེ་མཉམ་དུ་ཨ་ལའིན་ཆགས་ཀྱི་འདུག་ན། ཨ་ནི་ཡང་གོ་སྐབས་ཤིག་ཡོད་རེད། དེ་ནང་བཞིན་བྱས་ནས་ང་ཚོ་བོད་པའི་ཁེ་ཕན་དང་རྒྱ་གར་གྱི་ཁེ་ཕན་གཉིས་མཐུན་གྱི་འདུག་ན་ཡང་གོ་སྐབས་ཤིག་ཡོད་རེད། དེ་ཚོ་གོ་སྐབས་དེ་ཚོ་ང་ཚོ་དམ་འཛིན་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་ལྟའི་དུས་ཚོད་ལ་ཡིན་པ་ཡིན་ནའི་ང་ཚོ་འདི་དམ་འཛིན་བྱས་ནས་བསྡད་ཡོད། དེ་ལ་ཡིན་པ་ཡིན་ནའི་ང་ཚོ་ལས་ཀ་བྱེད་སྟངས། ད་གིན་དེ་ནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོས་གསུངས་པ་རེད། རྣམ་པ་ཚོས་ཕྱག་ལས་ག་རེ་གནང་གི་ཡོད་པ་ཡིན་ནའི་དེ་གའི་ཚང་མ་ལོ་མཉམ་རུབ་ཀྱི་ཐོག་ནས་གནང་གི་ཡོད་ཟེར་ནས་བཀའ་གནང་བ་ནང་བཞིན་བྱས་ནས། ད་ལྟ་ང་ཚོ་ཆབ་སྲིད་སྒང་ལས་དོན་བྱེད་ཡ་གཙོ་བོ་དེ་ད་དོན་གཅོད་ལས་ཁུངས་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རེད། ངས་ཀྱིས་ག་དུས་ཡིན་ནའི་ད་ག་རང་ཞུ་བསྡད་ཀྱི་ཡོད། ང་ཚོ་དེ་ཝ་ཤིང་ཊོན་ཌི་སི་ལ་ད་ནུས་པ་བཏོན་ཐུབ་མཁན་གྱི་སྒྲིག་འཛུགས་གཉིས་དེ་རེད། ཐུན་མོང་གི་ཐོག་ནས་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་དགོས་ཀྱི་རེད་ད། འགལ་ཟླའི་ངོ་བོ་ཐོག་ནས་དང་འགྲན་བསྡུར་གྱི་ངོ་བོ་ཐོག་ནས་བྱས་བསྡད་པ་ཡིན་ན་ང་ཚོ་སུ་གཅིག་ལ་ཕན་ཡ་ཡོད་མ་རེད། གང་ཟག་གཅིག་གཉིས་ཀྱི་མིང་ཆེ་ཆུང་བཟོས་མ་བཟོས་ཀྱི་གནས་སྟངས་ཅིག་རེད་མ་གཏོགས་གཅིག་གིས་སྒྲིག་འཛུགས་རང་ལ་ཕན་ཡ་རྩ་བ་ཉིད་ནས་ཡོད་མ་རེད། ད་ལྟ་ཡིན་པ་ཡིན་ནའི་ང་ཚོ་སྤོབས་པའི་ཐོག་ནས་ག་རེ་ཞུ་ཐུབ་ཡ་རེད་ཟེར་ན། དོན་གཅོད་ལས་ཁུངས་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གཉིས་ཀ་གིས་ཐུན་མོང་གི་ཐོག་ནས་ལས་ཀ་ག་རེ་བྱས་པ་ཡིན་ནའི་གོ་བསྡུར་བྱས། འཆར་གཞི་བསྒྲིགས། ཨ་ནི་ཕོ་བྲང་དཀར་པོ་ཡིན་ནའི་རེད། ཕྱི་སྲིད་ལས་ཁུངས་ཡིན་ནའི་རེད། གྲོས་ཚོགས་ལ་ཡིན་པ་ཡིན་ནའི་རེད། ནུས་པ་མཉམ་སྤུངས་རང་བྱས་བྱས་འགྲོ་བསྡད་ཀྱི་ཡོད་དུས། ད་ཁ་སང་དང་ད་རིང་སོ་རབ་ཆ་བཞག་གི་ཡིན་པ་ཡིན་ནའི། ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་གཙོ་སྐྱོང་བ། ད་འཁྲབ་སྟོན་པ་ང་ཚོ་གློག་བརྙན་འཁྲབ་སྟོན་པ་རི་ཆར་གྷེར་ཡིན། ད་ཟླ་ཉིན་ང་ཕྱི་ཟླ་4པ་ནས་བྱས་ནས་6པ། ད་ལོ་ཕྱི་ཟླ་2པ། ད་ལོ་ཕྱི་ཟླ་ད་ད་ལྟ་དེ་བྱས་ཐེངས་མ་བཞི་ཀ་ལ་ཁོ་རང་དུས་ཚོད་བཏོན་གནང་བྱས། ཆེད་མངགས་ཡང་ཝ་ཤིང་ཊོན་ཕེབས། ང་ཚོ་མི་སྣ་ཐུག་འཕྲད་བྱས་ང་ཚོ་ཚང་མ་ལོ་མཉམ་དུ་ཕྱིན། ཨ་རི་ཕར་མ་ཕྱིན་སྔོན་ནས་ང་ཚོ་གོ་བསྡུར་བྱས། ག་འདྲས་བཤད་ཀྱི་ཡིན་པ། ག་རེ་བཤད་ཀྱི་ཡིན་པ། ང་ཚོ་དགོས་འདུན་ག་རེ་བཏོན་གྱི་ཡིན་པ། བང་ག་རེ་སྒྲིག་གི་ཡིན་པ། དེ་གའི་ཚང་མ་ལོ་བྱས་བྱས། དངོས་གནས་དྲང་གནས་ཀྱི་ཅིག་གཞན་དང་མ་འདྲ་བའི་གི་ཅིག་ང་ཚོ་ལ་ཡ་རྒྱབ་སྐྱོར་དང་མཐུན་འགྱུར་འདུག་བྱས་གནང་བསྡད་ཀྱི་འདུག་ཁོ་རང་ཡིན་ནའི་ང་ཚོ་མཉམ་རུབ་ཕྱིན་ལས་ཀ་བྱེད་དུས་ཙམ་པ་ལ་དཔེ་མི་སྲིད་དགའ་ཚོར་ཆེན་པོ་བྱེད་ཀྱི་འདུག་བ། ཁོ་རང་གིས་དཀའ་ལས་བརྒྱབ་པ་ཡིན་ནའི་རྒྱབ་རིན་ཆོག་པ་ཞིག་འདུག་བསམ་བསམ་འདྲ་བོ་ཞིག་དྲན་བྱས། གང་ལྟར་དེ་ལ་ཡ་དཔེ་མཚོན་བཟང་པོ་ཡོད་པ་དེ་ནང་བཞིན་བྱས་ནས་ང་ཚོ་རྒྱལ་སྤྱིའི་ཁྱོན་ལ་ཡ་ཚང་མ་ལོ་ཧ་རུ་བུ་རུ་ཐོག་ནས་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ཏན་ཏན་ནུས་པ་མ་འདྲ་ཅིག་ང་ཚོ་བཏོན་ཐུབ་ཀྱི་རེད་བསམ་པའི་གི་རེ་བ་ཞུ་བསྡད་ཀྱི་ཡོད། ད་ལྟ་ལས་ཀ་བྱེད་སྟངས་སུ་རུ་ཕྱིན་པ་ཡིན་ནའི་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ད་ལོ་ཕྱི་ཟླ་4པའི་ཚེས་10ཉིན་མོ་དེ་ལ་ཡང་ད་རྣམ་པ་ཚོ་ག་ཚོད་གཟིགས་ཡོད་མེད་གང་ཤེས། ང་ཚོའི་ཕུགས་དམིགས་ཀྱི་ཡིག་ཆ་ཅིག་བཏོན་པ་ཡིན། བཀའ་ཤག་གི་ཡིག་ཐོག་ལ་ཡང་ད་བཀའ་ཤག་གི་ངོས་ནས་ཨ་ནི་ཆབ་སྲིད་ཀྱི་ཐོག་ལ་ཡང་གནས་སྟངས་ག་འདྲ་ཡིན་མིན། སྤྱི་ཚོགས་བདེ་དོན་གྱི་ཐོག་ལ་ག་འདྲ་ཡིན་མིན། འཛིན་སྐྱོང་གི་ཐོག་ལ་ག་འདྲ་བྱེད་ཀྱི་ཡོད་མེད། དེ་ཚོའི་གི་བང་ཅིག་བསྒྲིགས་བྱས། གལ་སྲིད་ཡིག་ཆ་འདི་ད་དབྱིན་ཇི་དང་བོད་ཡིག་གཉིས་ཀ་ནང་ཡོད། tibet.net ནང་གཟིགས་པ་ཡིན་ན། ཨ་ནི་བོད་ཡིག་ནང་ལ་ཡང་མ་འོངས་བོད་ཀྱི་འགན་སྲུང་ཞེས་བྱས་ཕུགས་དམིགས་ཡིག་ཆ་ཟེར་ནས་བཏོན་ཡོད་རེད། དབྱིན་ཇིའི་ནང་ལ་ཡང་ Securing Tibet's Future ལབ་ནས། Vision Papers ལབ་ནས་འདུག་བཞིན་བཏོན་བཞག་ཡོད། དེ་གས་དེ་གཅིག་གཟིགས་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ད་ལྟའི་ཁྱེད་རང་ཚོས་བདམས་བཞག་པའི་གི་སྲིད་སྐྱོང་དང་། ཨ་ནི་སྲིད་སྐྱོང་གི་ཅིག་འོས་མི་བཏོན་བྱས་བཀའ་བློན་རྣམ་པ་ཕེབས་བཞག་པ། ད་བཀའ་ཤག་དེ་གས་དེ་གི་ཨ་ནི་ཅིག་མ་འོངས་པ་ང་ཚོའི་བོད་ཀྱི་འཐབ་རྩོད་ཀྱི་ཁ་ཕྱོགས་ག་འདྲ་ཞིག་སྒང་འགྲོ་ཡ་རེད་དོ། འཛིན་སྐྱོང་གི་ཁ་ཕྱོགས་ག་འདྲ་ཞིག་སྒང་འགྲོ་ཡ་རེད་དོ། དེ་ཚོའི་ཐོག་ལ་ཡང་ཆ་ཚང་ཅིག་མཁྱེན་གྱི་རེད། མཁྱེན་པ་ཡིན་ན་མཁྱེན་པའི་ཐོག་ནས་ཨ་ནི་ཡང་འདི་ལ་འགྲིག་མ་འགྲིག་གི་དགོངས་ཚུལ་འདྲ་བོ་དེ་འདྲ་ཡིན་ནའི་གསུང་ཆོག་གི་རེད་པ། ང་ཚོའི་འདི་ཡིག་ཆ་གསོན་པོ་ལབ་ཀྱི་ཡོད་རེད། ད་Living Document འདི་ཁོ་འགྱུར་བ་གཏང་གི་གཏང་གི་ཡང་ང་ཚོ་ལས་ཀ་བྱེད་ཀྱི་བྱེད་ཀྱི་ཡང་མ་འོངས་པ་དམིགས་ཡུལ་ཚོ་རྒྱ་ཆེར་ཆེར་འགྲོ་གི་འགྲོ་གི་ཡང་འདི་མར་གནང་གིན་གནང་གིན་གནང་གིན་བྱས་བྱས་འདུག་བྱས་ནས་འགྲོ་ཡ་རེད། དེ་ཚོ་ཡང་ལེགས་བཅོས་བྱེད་པའི་སྐབས་དེ་བ་ལ་རྣམ་པ་ཚོ་ཤེས་ཡོན་ཅན་རེད། ཉམས་མྱོང་ཡོད་མཁན་ཚོས་དགོངས་ཚུལ་གསུངས་པ་ཡིན་ན་ང་ཚོ་བཀའ་ཤག་ལ་ཐུགས་ཕན་གསོས་ཡ་དེ་འདྲའི་ཡོང་གི་རེད། དེ་ཡིན་དུས་དེ་ཚོ་ཐུགས་སྣང་མ་གནང་བ་ཡིན་ན་དེ་དགོངས་ཚུལ་གསུང་ཡ་གལ་ཡོད་མ་རེད། ཁོ་མཐོང་ཁོ་རང་མེད་པ་ཡིན་ན་ཁོ་བཤད་ཡ་གལ་ལྷག་མ་རེད་བ། ཐུགས་སྣང་ཅིག་གནང་བྱས་དེའི་ནང་ལོགས་ནས་ཨོ་དེའི་ཆ་དེ་འགྲིག་པ་འདུག་དེའི་ཆ་དེ་ག་འདྲ་རེ་བྱས་ན་བསམ་བསམ་འདྲ་བོ་དེ་འདྲ་ཡོད་པ་ཡིན་ན། ད་འདི་ང་ཚོའི་རྩ་བ་བཟོ་རུ་ཞིག་ཡིག་ཆ་འདི། འདི་མར་བང་སྒྲིག་སྟངས་དེ་ཡང་ཨ་ནི་ཅིག་དང་པོ་བོད་འདི་ང་ཚོ་བོད་པ་ཙམ་དུ་མ་ཡིན་པའི་ཁ་སང་རྒྱལ་སྤྱིའི་ནང་ལ་འགྲེལ་བཤད་རྒྱག་ག་འགྲོ་དུས་ཙམ་པ་ང་ཚོ་བོད་ཁེ་ཕན་གཅིག་པུ་བཤད་ཡོང་དུས་ཙམ་པ་ལ་ཁོ་ཆུང་ཆུང་བཟོ་རུ་ཆགས་འགྲོ་གི་འདུག་བ། རྒྱ་ཆེ་ས་ནས་བོད་ཀྱི་གནད་དོན་འདི་དང་རྒྱལ་སྤྱིའི་སྤྱི་ཚོགས་རང་ལ་ཡང་ཕན་པའི་གནས་སྟངས་འདི་བཤད་ཡོང་དུས། ཨ་ནི་དཔེར་ན་འདིའི་འོག་ལ་ཡང་བོད་ཀྱི་ས་ཆའི་ཆགས་བབ་ཀྱི་ཐོག་ནས་ཨ་ནི་གལ་ཆེན་པོ་ག་ག་ཆགས་ཀྱི་ཡོད་མེད། Geostrategic Importance དེ་ག་འདྲ་ཆགས་ཀྱི་ཡོད་མེད། འདི་བཤད་ཡོང་དུས་ཨ་ནི་རང་བཞིན་གྱིས་ཨ་ནི་བོད་ཀྱི་ས་བབ་བཤད་དགོས་ཀྱི་ཡོད་རེད། བོད་ཀྱི་ད་ང་ད་ཉུང་མཐའ་ཉུང་མཐའ་ལ་དཔེར་ན་ང་ཚོ་རྒྱ་གར་ནང་ལ་བསྡད་ཀྱི་ཡོད་རེད་དེ། རྒྱ་གར་ནང་ལ་ད་ཅིག་བོད་རྒྱ་གར་མང་པོ་ཅིག་ང་ཚོ་བོད་སྐོར་ལ་ཤེས་ཀྱི་ཡོད་རེད་བསམ་གྱི་ཡོད་རེད་དེ། ཡིན་ནའི་ང་ཚོ་མང་པོ་ཕྱིན་པའི་སྐབས་དེ་ལ་རྩ་བ་ཉིད་ནས་མགོ་ཚོས་ཀྱི་མི་འདུག་ད་རིང་ང་དེ་ཚུར་ཡོང་པའི་སྐབས་ལ་ཡིན་ནའི་བྷ་ར་ཟིལ་ལ་ཕྱིན་པ་ཡིན། ཁོ་ལོམ་བི་ཡ་ལ་ཕྱིན་པ་ཡིན། མེག་སི་ཀོ་ལ་ཕྱིན་པ་ཡིན། མེག་སི་ཀོ་གཅིག་པུ་ལ་ཡ་མཐོ་སློབ་སློབ་གྲྭ་ཁག་ལྔ་ནང་སྐད་བཤད་ག་ཕྱིན་པ་ཡིན། ཁོ་ལོམ་བི་ཡ་ལ་ཡ་མཐོ་སློབ་སློབ་གྲྭ་ཁག་གཉིས་ནང་བཤད་པ་ཡིན། ཨ་ནི་མཐོ་སློབ་སློབ་གྲྭ་དེ་ཚོའི་ནང་ལོགས་ལ་ཡ་ཕྱི་འབྲེལ་གྱི་སྡེ་ཚན་ཚོའི་གི་སློབ་དཔོན་ཚོ་ཐུག་པ་ཡིན། དེ་ཚོ་ཐུག་པའི་སྐབས་ལ་ཡ་རྒྱ་ནག་སྐོར་ལ་གོ་རྟོགས་ཧང་སང་ཡག་གི་ཞན་པོ་ཆགས་བསྡད་ཀྱི་འདུག་དེ་ཚོ་ད་བོད་སྐོར་ལ་ད་དེ་བས་ཀྱང་རང་བཞིན་ཉུང་བ་ཡོད་རེད་པ། དེ་ཡིན་དུས་དཔེར་ན་མེག་སི་ཀོ་བཟོ་འདྲ་ཆགས་ཀྱི་ཡིན་ནའི་ཆ་བཞག་གི་ཡིན་པ་ཡིན་ན་ཁོ་རང་ཚོ་ཚོང་འབྲེལ་གྱི་ཐོག་ནས་ད་ཚོང་འབྲེལ་བྱེད་ཡུལ་སྟོབས་ཆེ་ཤོས་དེ་ཨ་མི་རི་ཀ་རེད། གཉིས་པ་དེ་རྒྱ་ནག་ཆགས་ཀྱི་ཡོད་རེད། ཡིན་ནའི་རྒྱ་ནག་གིས་འཛམ་བུ་གླིང་གཞན་པ་ལ་ཡ་ད་ལྟ་བར་དུ་ག་རེ་ག་རེ་བྱས་ཡོད་མེད་ཁོ་ཚོས་རྩ་བ་ཉིད་ནས་མགོ་སྐོར་ཚོད་ཀྱི་མི་འདུག་བྱས་ཙང་ད་ད་རིང་ཁོ་ཚོ་ལ་ཡ་ཅང་ཚོ་ཡིན་གཅིག་མིན་གཅིག་རྒྱ་ནག་སྒང་ལ་ཉམས་ཞིབ་ལྟེ་གནས་འདི་བཙུགས་དགོས་ཀྱི་འདུག་བྱས་བྱས། དེ་འདྲའི་ཡིན་ནའི་འབོད་སྐུལ་ཞུས་ཡོད། ཁོ་ཚོ་པོ་རོ་ཕེ་སར་ཁ་ཤས་ཅིག་ཐུག་ག་ཡོང་སོང་། ང་ཚོ་འགྲེལ་བཤད་རྒྱབ་པའི་སྐབས་ལ་ཡ། ཨོ། ང་ཚོ་བས་རྒྱ་ནག་དེ་མོ་ནོ་ལི་ཐིག་ཞེ་པོ་ཅིག་བས་བརྟན་པོ་ཞེ་པོ་ཅིག་ལ་ཡ་ངོས་འཛིན་བྱས་བསྡད་ཡོད། ད་ཁྱེད་རང་འགྲེལ་བཤད་རྒྱབ་སྟངས་དེ་བས་གནས་སྟངས་མ་འདྲ་ཅིག་རེད་ཤག་དེ་ང་ཚོ་ཡིན་གཅིག་མིན་གཅིག་ཤེས་དགོས་ཡ་རེད་ཤག་ངས་ཁོ་རང་ཚོ་ལབ་ཀྱི་ཡོད། ང་འདིར་ཡོང་ཡ་དེ་ང་ཚོ་བོད་པ་ལ་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་གཅིག་པོ་དོན་དག་མ་རེད་ད། ཁྱེད་རང་ཚོ་གི་རྒྱལ་ཁབ་ཀྱི་ཕུགས་དང་མི་མང་གི་ཕུགས་ལ་བསམ་བློ་བཏང་དགོས་ཀྱི་ཡོད་ན། རྒྱ་ནག་སྐོར་ལ་ཤེས་པ་བྱེད་དགོས་ཀྱི་རེད་ཞེས་བྱས་འདི་བཤད་ཀྱི་ཡོད། ང་ཚོ་ཨེ་ཤེ་ཡ་ནང་ལོགས་ལ་ཡ་རྒྱ་ནག་གིས་ག་རེ་ག་རེ་བྱས་ཡོད་མེད། ལུང་པ་ག་ཚོད་ག་ཚོད་ལ་ཡ་གྱོང་གུན་བཏང་ཡོད་མེད། ཨ་ཧྥེ་རི་ཀ་ནང་ལ་ག་འདྲ་ཆགས་བསྡད་ཡོད་མེད། དེ་ཚོ་ཚང་མ་ལོ་ཕར་ཅིག་འགྲེལ་བཤད་བརྒྱབ་ཡོང་དུས་ཚང་མ་ཁོ་ཚོ་གཉིད་རེ་སད་ཡོང་གི་འདུག་བ། སློབ་ཕྲུག་ཚོ་ཡིན་པ་ཡིན་ནའི་དཔེ་དོ་སྣང་ཆེན་པོ་ཞེ་དྲག་བྱེད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་དེ་ཚོའི་ཐོག་ལ་ཡང་ང་ཚོས་ཕར་འགྲེལ་བཤད་བརྒྱབ་ཐུབ་དགོས་ཡ་དེ། ཨ་ནི་དེ་ནས་མར་བོད་ཀྱི་ས་བབ་ཀྱི་གནས་སྟངས་ཀྱི་ཐོག་ནས་གལ་ཆེན་པོ་བཤད་ཡོད་དུས་བོད་ཀྱི་ལོ་རྒྱུས་བཤད་དགོས་ཡ་གི་གནས་སྟངས་ཆགས་ཡོང་གི་རེད། རེད་བ། འདུག་བྱས་ནས་ད་གནས་སྟངས་མང་པོ་ཅིག་ཡང་རྒྱུས་ལོན་དགོས་ཆགས་ཀྱི་འདུག་གཉིས་པ་དེ་ཨ་ནི་བོད་ཀྱི་ཁོར་ཡུག་གལ་ཆེན་པོ་ཡིན་པ་དེ་འགྲེལ་བཤད་རྒྱག་གི་ཡོད་རེད། དེང་སང་ད་Satellite Image ནམ་མཁའ་ནས་མར་པར་རྒྱག་བཞག་པའི་པར་མང་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་ལ། བོད་འགྲེལ་བཤད་རྒྱབ་དུས་ཙམ་པ་ཨ་ལེ་པར་དང་དེ་འདྲ་གལ་མེད་ཅེས་འགྲེལ་བཤད་རྒྱབ་པ་དང་པར་ཡོད་པའི་གི་འགྲེལ་བཤད་རྒྱབ་སྟངས་ལ་ཧ་ཅང་ཁྱད་པར་འདུག་ད་Satellite Image དེ་ཚོ་བོད་ཁོ་རང་ས་བཀྲ་བྲིས་དགོས་ཡ་གལ་མི་འདུག་ཁོ་ས་ཆའི་ཆགས་བབ་ཁོ་རང་ཐོག་ནས་འབུར་དུ་ཐོན་ཡོང་ཡ་ཅིག་ང་ཚོ་བོད་འདི་གངས་རི་ར་བས་བསྐོར་ཞིང་ཁམས་འདིར་ཟེར་དུས་ཙམ་པ་ལ་ཡ་ང་ཚོ་བོད་པ་རང་གིས་བོད་ཀྱི་ས་ཆའི་སྐོར་ལ་འགྲེལ་བཤད་ག་འདྲ་རྒྱག་གི་ཡོད་མེད། ར་ནུབ་ཕྱོགས་མི་གིས་ནི་བོད་དེ་འཛམ་བུ་གླིང་གི་མཐོ་སྒང་ཟེར་ནས་རེད། དེ་འདྲའི་ཅིག་འགྲེལ་བཤད་ག་འདྲ་རྒྱག་དགོས་རེད། དེ་ཚང་མ་རྒྱུ་མཚན་བཤད་ནས་འགྲེལ་བཤད་རྒྱག་དགོས་རེད་མ་གཏོགས་ཅིག་གིས་ཁོ་ས་ཁྲ་གཅིག་པོ་བལྟས་ནས་ཕན་ཐོགས་ཀྱི་ཡོད་མ་རེད། ཨ་ནི་ཨེ་ཤེ་ཡ་ལུང་པའི་གི་བོད་དེ་ཆུ་མཛོད་ཡིན་པ་དེ་ག་འདྲ་ཅིག་ལབ་ཀྱི་ཡོད་རེད། རྒྱ་ནག་གི་དེང་སང་ཁོར་ཡུག་ཚན་རིག་པ་ཚོས་གི་བོད་དེ་སྣེ་གསུམ་པ་ཟེར་ཡ་དེ་རྒྱུ་མཚན་ག་འདྲ་ཅིག་གི་ཐོག་ནས་བཤད་ཀྱི་ཡོད་རེད། དེ་ཚོ་ཡན་ཆད་ནས་ཕྱིན་ནས་མར་འགྲེལ་བཤད་བརྒྱབ་ཡོང་དུས་ཙམ་པ་ཨ་ནི་བོད་ནས་བྱུང་བཞག་པའི་ཆུ་དེ་ཨ་ནི་ལྷོ་ཨེ་ཤེ་ཡ་གི་རྒྱལ་ཁབ་བཞི། ལྷོ་ཤར་ཨེ་ཤེ་ཡ་གི་རྒྱལ་ཁབ་ལྔ། རྒྱ་ནག་བརྩིས་པའི་གི་རྒྱལ་ཁབ་10་ནང་ལོགས་ལ་ཆུ་འགྲོ་གི་ཡོད་པ་དང་། ཁོར་ཡུག་ཚན་རིག་པ་ཚོས་བཤད་ཡ་བྱས་པ་ཡིན་ན་འཛམ་བུ་གླིང་འདི་ནང་ལ་མི་དུང་ཕྱུར་80་ཡོད་པའི་ནང་ལོགས་ནས་དུང་ཕྱུར་18་ཙམ་གྱི་འཚོ་བ་ཐད་ཀར་ཡིན་ནའི་རེད། བརྒྱུད་ནས་ཡིན་ནའི་རེད། བོད་ནས་མར་ཡོང་བསྡད་པའི་ཆུ་དང་འབྲེལ་བ་ཆགས་ཀྱི་ཡོད་པ། ད་དེང་སང་ རྒྱ་ནག་གིས་བོད་འདི་ད་ལྟ་ICT་གི་རི་པོར་ཊི་ཚོ་ནང་གསལ་པོ་ཞེ་དྲག་ཡོད་རེད། དེ་ང་ཚོ་བོད་འདི་དཔེ་ཆུ་ཊེང་ཀི་ནང་བཞིན་བྱས་ནས་ཆུ་མང་དྲགས་ཀྱི་ཡོད་ན་བཀག་ག་ས་ཆུ་མང་དྲགས་ཀྱི་ཡོད་ན་གློད། ཨ་ནི་འོག་ལ་མར་ཅིག་ཆུ་རུད་རྒྱག་ཡ་ག་སོ་ཆུ་ལོག་རྒྱག་ཡ་དང་དེ་འདྲ་མང་པོ་ཞིག་ཡོང་གི་ཡོད་པ། ཆུ་ཉུང་དྲགས་ཀྱི་ཡོད་ན་བཀག་ཨ་ནི་འོག་ལ་ཡ་ཅིག་ཐན་པ་རྒྱག་ཡ་དང་དེ་འདྲའི་གི་གནས་སྟངས་མང་པོ་ཞིག་ཡོང་གི་ཡོད་པ། ཨ་ནི་མ་འོངས་པ་འགའ་ཤས་ཀྱིས་བཤད་ཀྱི་ཡོད་རེད། དམག་ཆེན་གསུམ་པ་དེ་ཆུའི་དོན་དག་ལ་ཡོང་སྲིད་པ་རེད་ཟེར་ཡ་དེ་འདྲ་ཡིན་པ་ཡིན་ན་ད་བོད་ཀྱི་ཆུ་དེ་གནད་འགག་ཆེན་པོ་ཞིག་ཆགས་ཀྱི་འདུག་དེང་སང་འཛམ་བུ་གླིང་འདི་ནང་དུས་རབས་21་འདི་ནང་ལ་མིའི་ཤེས་ཡོན་ཡར་རྒྱས་ཕྱིན་ཡོད་རེད། དཔལ་འབྱོར་གྱི་ཡར་རྒྱས་ཤུགས་ཆེན་པོ་ཕྱིན་ཡོད་རེད། དེ་ཡིན་ནའི་ད་ད་ལྟ་ང་ཚོ་སྐད་ཆ་བཤད་ཀྱི་ལ་ཡ་ཨི་ཟི་རལ་དང་ཧ་མ་སི་གཉིས་བར་ལ་ཡ་ད་མི་གསོད་ཁྲག་སྦྱོར་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཆོས་ནི་གཞི་བཅོལ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་ད་ཞི་བདེ་དང་འཚེ་བ་མེད་པའི་གི་ལྟ་གྲུབ་དེ་ཚོ་བཀའ་གནང་བཞག་པ་འདི་གའི་དེ་ད་དུང་གི་རིན་ཐང་ཆེ་རུ་འགྲོ་དགོས་ཡ་དང་འཛམ་བུ་གླིང་གིས་ཤེས་དགོས་ཡ། ད་རིང་དེ་ཨ་མི་རི་ཀའི་པི་རེ་སི་ཀ་ལབ་ལ་སྐད་བཤད་ཡ་གོ་སྐབས་བྱུང་སོང་། དེ་དུས་ཡིན་པ་ཡིན་ནའི་ལབ་པ་ཡིན། ད་གསར་འགོད་པ་ཚོ་ཡིན་པ་ཡིན་ནའི་དྲག་པོ་ག་པར་ཡོད་པ་ཡིན་ནའི་དེ་ལ་ཚང་མ་ལོག་རྒྱུག་བྱས་དེའི་སྒང་ལ་ཡ་ཅིག་མང་པོ་ཞེ་པོ་ཅིག་བཤད་བསྡད་དུས་ཨ་ནི་དྲག་པོ་དེ་ཡ་གནས་བབ་དེ་ཡ་སྤར་བསྡད་མཁན་བཟོ་འདྲ་ཞིག་འདུག་ག་འཚེ་བ་མེད་པའི་ལས་འགུལ་བྱེད་མཁན་ཚོ་ལ་ཡ་དོ་སྣང་ཞེ་དྲག་མེད་པ་བྱས། ཨ་ནི་ཁོ་ལ་ཡ་ཅིག་ག་རེ་ཟེར་ཆེ་མཐོང་མེད་དུས་ཙམ་པ་ལ་ཡ་ཨ་ནི་ཁོ་རང་བཞིན་གྱིས་ཟུར་དུ་ལྷག་བསྡད་ཡ་གནས་སྟངས་ཆགས་ཀྱི་འདུག་ག་ཁྱེད་རང་ཚོས་ད་རིང་ང་པི་རེ་སི་ཀོན་ཕ་རེན་སི་གོ་སྒྲིག་ཞུ་བ་ཐུགས་རྗེ་ཆེ་ཞེས་ཞུ་བ་ཡིན། འོ་དེ་འདྲའི་གནས་སྟངས་ཀྱི་ཐོག་ནས་ང་ཚོ་འགྲེལ་བཤད་རྒྱབ་ཐུབ་པ་ཡིན་ན་དེའི་ཁྱད་པར་བྱུང་གི་འདུག་བ། དེ་ནས་བོད་ནང་ལོགས་གནས་སྟངས་འགྲེལ་བཤད་རྒྱབ་བྱས་ད་དེ་ཁྱེད་རང་ཚོ་མང་པོ་ཅིག་རླུང་འཕྲིན་ནང་ཕྱག་ལས་གནང་གི་ཡོད་དུས་ཙམ་པ་བོད་ནང་ལོགས་གནས་སྟངས་སྒང་ལ་ཁྱེད་རང་ཚོས་ཞིབ་ཚགས་པོ་མང་པོ་མཁྱེན་གྱི་ཡོད་རེད། ཁྱེད་རང་ཚོས་གནས་ཚུལ་བཏང་གི་ཡོད་རེད། ང་ཚོ་ཡིན་ནའི་དོ་སྣང་བྱེད་བསྡད་ཀྱི་ཡོད་རེད། བདེ་སྲུང་ལས་ཁུངས་ངོས་ནས་འདུག་ཅིང་བྱེད་བསྡད་ཀྱི་ཡོད་དུས་ཙམ་པ་དེ་ཚོ་དུས་ཕར་འགྲེལ་བཤད་ཞིག་རྒྱབ་རེད་བ། ཆབ་སྲིད་ཀྱི་ཐོག་ནས་རེད། ཆོས་ཕྱོགས་ཀྱི་ཐོག་ནས་རེད། ཨ་ནི་ཅིག་ཁོར་ཡུག་གི་ཐོག་ནས་རེད། ད་ད་ལྟ་སློབ་གྲྭ་འདི་ཚོ་སྐོར་དང་ཨ་ནི་འདི་ཚོ་Freedom House་གི་སྙན་ཐོ་བཏོན་བཞག་པ་དེ་ཚོ་རེད། ཨ་ནི་ཕ་གིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་Special Rapporteurs་དེ་ཚོའི་གི་སྙན་ཐོ་བཏོན་བཞག་པ་དེ་ཚོ་ད་དེ་གས་དེ་ཁོ་རང་བཞིན་གྱིས་ཐོན་ཡོང་གི་ཡོད་མ་རེད་བ། དེའི་རྒྱབ་ལོགས་ལ་ཡ་དཀའ་ལས་རྒྱག་མཁན་ཞིག་ཡོད་རེད་བ། ང་ཚོ་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ནའི་རེད། གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཚོ་ཡིན་པ་ཡིན་ནའི་རེད། དེ་ཚོས་དཀའ་ལས་བརྒྱབ་བྱས་སྙན་ཐོ་ཚོ་ཐོན་ཡོང་གི་ཡོད་རེད། ད་བློ་གཟུ་བོར་གནས་པའི་གི་སྒྲིག་འཛུགས་ཚོས་སྙན་ཐོ་ཐོན་ཡོང་དུས་ཙམ་པ་ང་ཚོ་ཕྱི་སྲིད་ལས་ཁུངས་དེ་འདྲའི་ཕྱིན་དུས་ཙམ་པ་འགྲེལ་བཤད་བརྒྱབ་བསྡད་པ་ཞེ་པོ་ཅིག་འདུག་ག་རེ་ཟེར་ན་དེ་ང་ཚོས་བཤད་ཀྱི་ང་ཚོ་གཅིག་པོས་བཤད་བསྡད་ཀྱི་ཡོད་མ་རེད། ཁོ་གཅིག་བློ་གཟུ་བོར་གནས་པའི་སྒྲིག་འཛུགས་ཚོས་བཏོན་བཞག་པའི་སྙན་ཐོ་ཚོ་ཁོ་རང་ཚོས་ཀྱི་དཔེར་ན་ང་ཚོ་ཐུག་ག་ཕྱིན་པའི་སྐབས་ལ་ང་ཚོ་མ་ཐུག་སྔོན་ནས་ཁོ་ཚོ་སྙན་ཐོ་ཚོ་ཚང་མ་ཀློག་བྱས་ཡོང་གི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཡང་དེ་ཕན་ཐོགས་ཆེན་པོ་ཞེ་དྲག་ཡོང་གི་ཡོད་རེད། དེ་ནས་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་དེ་མར་འགྲེལ་བཤད་བརྒྱབ་བྱས་ང་ཚོ་བང་སྒྲིག་སྟངས་འདྲ་བོ་འདུག་ཕྱིན་འགྲེལ་བཤད་བང་སྒྲིག་བཞག་ཡོད། ད་དེ་ནས་ང་ཚོ་ལས་འགན་གཉིས་པ་དེ་སྤྱི་ཚོགས་བདེ་དོན་རེད། སྤྱི་ཚོགས་བདེ་དོན་ལ་དཀའ་ངལ་ཆེ་ཤོས་གཅིག་དེ་ཁ་སང་ཉི་མ་ངས་སྙན་སེང་ཁྱུག་ཙམ་ཞུས་པ་ཡིན། གཅིག་དེ་ད་ང་ཚོ་རུབ་བསྡུས་ཀྱི་བོད་མིའི་གཞིས་ཆགས་དེ་གའི་དེའི་ནང་ལོགས་ནས་གཞོན་སྐྱེས་མང་པོ་ཞེ་པོ་ཅིག་ད་ཐོན་འགྲོ་གི་ཡོད་རེད། ཁོང་ཚོ་ལ་ཡ་དེང་དུས་ཀྱི་ཁོ་རང་ཚོ་སློབ་སྦྱོང་ཡོད་པ་གཞི་བཟུང་བྱས་ནས་ང་ཚོ་ལས་ཀ་སྤྲད་ཐུབ་ཀྱི་ཡོད་མ་རེད། ད་འབྱུང་འགྱུར་གྱི་ལོ་གཉིས་ནང་ལོགས་ལ་ང་ཚོ་ལས་ཀ་སྤྲད་ཐུབ་ཡ་གི་གཞིས་ཆགས་ལ་མར་གཞོན་སྐྱེས་མར་སླེབས་ཐུབ་ཡ་གི་ད་སྲིད་བྱུས་འདྲ་བོ་དང་ལས་རིམ་ག་རེ་ག་རེ་བང་སྒྲིག་དགོས་ཀྱི་འདུག་དེ་ཚོ་སྒང་ལ་ད་ལྟ་བསམ་བློ་བཏང་བཏང་བཞིན་པ་ཡིན། ད་ལྟ་བར་དུ་འདས་པའི་ལོ་གཉིས་གསུམ་དེ་ནང་ལོགས་ལ་ཡ་ད་མི་མང་གི་དགོས་མཁོ་ག་རེ་ཡོད་པ་དེ་དེ་གས་དེ་ཡ་ཚང་མ་ཅིག་སྒྲུག་བྱས། གཞིས་ཆགས་ད་རྒྱ་གར་ནང་ལོགས་ཕལ་ཆེར་ཕལ་ཆེར་ད་གཞིས་ཆགས་ཁུག་ཀྱོག་ཁ་ཤས་ཅིག་གཅིག་གཉིས་ཅིག་མི་མང་ཉུང་ས་ཉུང་ས་དེ་འདྲ་གཅིག་གཉིས་ཅིག་ལྷག་ཡོད་ན་མ་གཏོགས་ཅིག་ཚང་མ་ལོག་སྐོར་ར་བརྒྱབ་པ་ཡིན། དེའི་སྐོར་ར་བརྒྱབ་པའི་གི་རྒྱུ་མཚན་དེ་ཁ་སང་ང་ཕ་གིའི་ག་ས་ལྡི་ལི་ལ་ཡ་དྷ་རམ་ས་ལ་ཡར་འགྲོ་བའི་སྐབས་དེ་སློབ་དཔོན་ཟམ་གདོང་རིན་པོ་ཆེ་སྐུ་ངོ་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་ཕ་གིའི་ལྡི་ལི་གནམ་ཐང་འདུག་རིན་པོ་ཆེ་ང་སྐུ་རྩེད་དང་མཉམ་དུ་བྱས་བྱས་ད་དེང་སང་སྲིད་སྐྱོང་ཕར་ཚུར་ཞེ་པོ་ཞིག་འགྲོ་གི་འདུག་བ་ཟེར་ནས་གསུང་གི་འདུག་ངས་རིན་པོ་ཆེ་ལ་ཡ་རྩེད་མོ་དང་མཉམ་དུ་ཕར་ཞུས་པ་ཡིན། ད་ང་ནི་བླ་མ་མ་རེད་བ་ཞུས་ཡིན། ང་མི་དཀྱུས་མ་བྱེད་དུས་ཙམ་པ་ལ་ཡ་མང་ང་རྒྱུག་དགོས་འདུག་ཞུས། ཨ་ནི་རྒྱལ་བ་རིན་པོ་ཆེ་དགུང་ལོ་88 89་ད་ཕེབས་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་སྔས་མ་ནང་བཞིན་གྱི་ད་ཆིབས་བསྒྱུར་གནང་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ད་ང་ཚོ་མ་རྒྱུག་ན་གཞན་པ་རྒྱུག་མཁན་ཡོད་མ་རེད་བ། དེ་ཡིན་དུས་གཞིས་ཆགས་རེ་རེ་རེ་མར་ཕྱིན་བྱས། ཨ་ནི་གཞིས་ཆགས་ཕྱིན་མི་མང་ལ་སྐད་ཆ་བཤད་འདུག་འགྲོ་བཤད་གཅིག་པོ་མ་ཡིན་པ་བྱས་གྲོང་སྡེ་ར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 ེ་ཕྱིན་མར་ཕྱིན། གྲོང་སྡེ་ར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 ེ་ཕྱིན་དུས་ཙམ་པ་ལ་ཨ་ནི་རྒན་གོག་མང་པོ་མཇལ་གྱི་འདུག་ཁོ་རང་ཚོ་ས་ཆ་ལ་མར་སླེབས་ཀྱི་ཡོད་རེད་བ། ཁོ་རང་ཚོས་དགའ་བོ་ཞེ་དྲག་བྱེད་ཀྱི་འདུག་ད་ལྟ་བར་དུ་དེ་འདྲའི་སླེབས་མ་མྱོང་ཟེར་བྱས་དགའ་བོ་ཞེ་དྲག་བྱེད་ཀྱི་འདུག་ཨ་ནི་རྒན་རྒོན་ཚོ་ལ་ཡིན་པ་ཡིན་ནའི་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད་རེད་བ། ད་གཙོ་བོ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་འདུག་ཕྱིན་ཁྲ་ཁོག་ཁོག་གནས་ཐུབ་ཡ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་མ་ཚད་ཅིག་ང་ཚོ་ ད་ཞེ་པོ་ཅིག་འཇོན་བཞག་ཡོད་ཟེར་ལབ་ནས་ཞེ་པོ་འཇོན་ཡ་ཟེར་མཁན་ཡོད་མ་རེད་པ། ད་དབུ་དཔུང་སྡེ་ཞུ་མཁན་ཚོ་མི་ཧུར་ཐག་པ་ཐག་གནང་ཡོད་རེད། ཡིན་ནའི་གཙོ་བོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད། ད་རིང་ང་ཚོ་དེ་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་ཕུལ་བ་དང་འབྲེལ་བའི་ཐོག་ནས་སྲུང་བརྩི་ཞུ་གི་ཡོད་རེད། ཡིན་ནའི་ང་རང་ཚོའི་སྤྱི་ཚོགས་འདི་མཚམས་མཚམས་རྒྱལ་བ་རིན་པོ་ཆེ་ལ་ཡ་སྐྱབས་སུ་མཆི་ཟེར་བྱས་བརྟན་བཞུགས་རྒྱག་ཅིག་མང་པོ་བྱེད་ཁ་བྱས་རེད་མ་གཏོགས། དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེའི་དགོངས་པ་ག་རེ་ཡིན་པ་དེ་རྟོགས་ཐུབ་ཀྱི་ཡོད་ན་མེད་ན་བསམ་བསམ་འདྲ་བ་ཅིག་གི་དོགས་པ་དེ་རང་བཞིན་གྱིས་སླེབས་ཡོང་འདུག་ད་ལྟ་ང་ཚོའི་སྤྱི་ཚོགས་གནས་སྟངས་བལྟས་དང་ག་བ་ག་འདྲ་ཞིག་ཆགས་བསྡད་འདུག་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་མ་རྟོགས་པའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་རེད་མ་གཏོགས། ཅིག་རྒྱལ་བ་རིན་པོ་ཆེའི་དགོངས་པ་རྟོགས་ཀྱི་ཡོད་པ་ཡིན་ན་དེ་འདྲའི་གི་གནས་སྟངས་ཅིག་བཟོ་དགོས་ཡ་མི་འདུག་བ། རེད་བ། བོད་ནང་ལ་ཡོད་མཁན་གྱི་བོད་མི་དེ་གས་དེ་སེམས་ཤུགས་སྤར་ཡག་གི་ཚབ་ལ་ཡ། ཨ་ནི་སེམས་ཤུགས་ཆག་ཡག་གི་གཞི་དེ་ང་ཚོ་བཙན་བྱོལ་ནང་བཟོས་བསྡད་པ་ཡིན་ན། ཨ་ནི་བཙན་བྱོལ་སྒྲིག་འཛུགས་དེ་ཡོད་མེད་ཟེར་ཡ་དེ་དང་དགོས་མི་དགོས་ཟེར་ཡ་དེ་གི་དྲི་བ་དེ་ཤུགས་ཆེན་པོ་ཞིག་སླེབས་ཡོང་གི་འདུག་བ། དེ་ཚོ་སྒང་ལ་བསམ་བློ་བཏང་དགོས་ཀྱི་འདུག་དེ་ཡིན་དུས་མཚམས་མཚམས་སོ་སོ་སྣང་བ་དག་བྱས་ངས་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་ཀྱི་ཡོད་བསམ་བསམ་འདྲ་བོ་བྱས། ཡིན་ཡ་དེ་སོ་སོའི་གི་འདོད་པ་དེ་དཀྲུག་མ་ཚར་བ་བྱས། འོ་འདི་འདྲས་བྱས་བསྡད་པ་ཡིན་ན་ང་ཚོ་སྤྱི་པའི་རྩ་དོན་ལ་ཕན་ཡག་གི་ཚབ་ལ་གནོད་ཡག་མ་གཏོགས་བྱེད་ཀྱི་ཡོང་གི་མ་རེད། ལྷག་པར་དུ་ང་ཚོ་མི་མང་གིས་བདམས་བཞག་པའི་སྲིད་སྐྱོང་ཡིན་ནའི་རེད། སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་རེད། དེ་ཚོའི་ཐོག་ལ་ཡང་དགོངས་པ་ཡག་པོ་ཅིག་བཞེས་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ནག་ཉེས་ཅན་ཅིག་ཏན་ཏན་ཆགས་ཀྱི་རེད་ད་ཟེར་ནས། དེ་ངས་ཞུ་བསྡད་ཀྱི་ཡོད། ནམ་རྒྱུན་ནས་ཞུ་བསྡད་ཀྱི་ཡོད། ད་དེ་ཚོ་ང་ཚོ་གཟབ་གཟབ་བྱ་དགོས་རེད། དེ་འདྲས་ཀྱི་གནས་སྟངས་ཅིག་རེད། དེ་ཡིན་དུས་ད་རྒན་རབས་ཚོ་ཡིན་པ་ཡིན་ནའི་སྔས་མ་བོད་ནས་ཚུར་ཕེབས་མཁན་ཚོ་ཤེས་ཡོན་ཡོད་མ་རེད། ཤེས་ཡོན་ཞེ་དྲག་ཡོད་མ་རེད། ད་དེ་བོད་ལ་ང་ཚོ་སློབ་སྦྱོང་འགྲོ་སྟངས་ཁོ་རང་ཅིག་དགོན་སྡེ་གྲྭ་ཚང་ཚོ་ལ་ཡ་དཔེ་ཆ་འདྲ་བལྟ་ཡོད་ན་ནི་སློབ་སྦྱོང་ཏོག་ཙམ་ཡོད་རེད་མ་གཏོགས་ཅིག་གི་གཞན་པ་གྲོང་གསེབ་ཁག་ནས་ཡོང་མཁན་ཚོར་ཤེས་ཡོན་ཞེ་དྲག་ཡོད་མ་རེད། བཙན་བྱོལ་ནང་སླེབས་དུས་ཙམ་པ་ལ་ཁག་པོ་ཞེ་དྲག་རེད། ཡིན་པ་ཡིན་ནའི་མི་རབས་རྒན་པ་ཚོས་ཀྱི་རྒྱལ་བ་རིན་པོ་ཆེའི་བཀའ་ཅི་གསུང་སྒྲུབ། སོ་སོ་སོའི་གི་ལྷག་བསམ་རྣམ་དག་གི་ཐོག་ནས་ལས་ཀ་བྱས་བྱས། ད་ད་ལྟ་ང་ཚོའི་སྤྱི་ཚོགས་འདི་དེ་འདྲའི་བྱས་ནས་གནས་ཐུབ་ཡས་དེ་གས་མི་རབས་རྒན་པ་ཚོས་ཀྱི་དཀའ་ལས་བརྒྱབ་པ་ལ་བརྟེན་ནས་བྱུང་བ་ཡིན་པས་སོང་ཙང་ཁོང་ཚོ་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། དེ་ཁ་སང་ང་བྱམས་པ་གླིང་རྒན་གསོ་ཁང་ལ་ཕྱིན་པ་ཡིན། ཁོང་ཚོས་ཟེར་གྱི་འདུག་ད་ད་ལྟ་བར་དུ་དེ་འདྲའི་ཕན་མཁན་བྱུང་མ་སོང་། ཨ་ནི་སྲིད་སྐྱོང་དེ་ནས་ཕར་རྒན་གསོ་ཁང་དེ་ཕར་ཕྱིན། རྒན་འཁོགས་ཚོ་གཅིག་ཐུག་བྱེད་དུས་ཙམ་པ་ལ་ཡ་དཔེ་སེམས་ལ་དགའ་བོ་ཡོང་གི་འདུག་ཨ་ནི་ང་ཚོ་བྱམས་པ་གླིང་ལ་ད་ག་དུས་སླེབས་ཡོང་བསམ་བྱས་སྒུག་བསྡད་ཡོད་བྱས་བྱས། ཨ་ནི་ཁ་སང་བྱམས་པ་གླིང་ཕྱིན་དུས་ཁོང་ཚོ་དགའ་པོ་ཞེ་དྲག་བྱེད་ཀྱི་འདུག་འོ་འདུག་བྱས་བྱས་ད་ཡར་བསྡོམས་ནས་རེད་མར་བསྡོམས་ནས་རེད། མིའི་སེམས་ཁམས་རེད་བ། ད་གཙོ་བོ་དེ། དེ་ཡིན་དུས་ང་ཚོ་དུས་ཚོད་ཏོག་ཙམ་བཏང་ཡ་རེད། དཀའ་ལས་ཐེ་བ་ཏོག་ཙམ་རྒྱབ་ཡ་རེད། ཡིན་ནའི་འདིའི་མི་མང་གི་སེམས་ཁམས་ལ་ཕན་གྱི་ཡོད་པ་ཡིན་ན་ང་ཚོ་དཀའ་ལས་རྒྱབ་དགོས་རེད། ད་འདིའི་རྐུབ་བཀྱག་དེ་སྒང་སླེབས་པ་རེད། སྐྱིད་པོ་བཏང་ག་སླེབས་མ་རེད། ད་ལྟ་ཡིན་ནའི་ལབ་ཀྱི་འདུག་ད་ཁྱེད་རང་ཅིག་ཉི་མ་གཅིག་གཉིས་ངལ་གསོ་རྒྱག་ཡ་དུས་ཚོད་བཞག་མི་འདུག་བྱས་བྱས། ཁ་སང་ཏ་རིག་1་ནས་བྱས་ནས་བྷ་ར་ཟིལ་ནས་རྒྱུགས་བྱས། ད་ད་ལྟ་བར་དུ་འདུག་བྱས་ནས་ཁ་སང་དེ་བ་ཚོགས་འདུ་དེ་བ་གཅིག་གཉིས་ད་མཚམས་མཚམས་གཉིད་ཚོགས་ཏོག་ཏོག་ཐེབས་ཀྱི་འདུག་ཡིན་ནའི་ད་ཁོ་དཀའ་ལས་མ་བརྒྱབ་རང་བརྒྱབ་རེད་མ་གཏོགས་ཅིག་གི་ད་ལྟའི་དུས་ཚོད་འདི་ལ་དཀའ་ལས་བརྒྱབ་མ་ཐུབ་པ་ཡིན་ན། སོ་སོ་རྐུབ་བཀྱག་སྒང་བསྡད་བྱས་དཀའ་ལས་མ་བརྒྱབ་པ་ཡིན་ན། ཨ་ནི་རྐུབ་བཀྱག་སྒང་ལ་ཡང་བསྡད་དགོས་ཡ་ཁོ་རང་རྒྱུ་མཚན་ཁོ་རང་མི་འདུག་བ། དེ་ལས་མ་བསྡད་ན་ཡག་གི་རེད་བ། དེ་མི་གཞན་པ་དཀའ་ལས་བརྒྱབ་ཐུབ་མཁན་ཅིག་བསྡད་ཐུབ་པ་ཡིན་ན་ཡག་གི་རེད་བ། འོ་དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་ད་ལྟ་ང་ཚོ་ད་ལས་ཀ་བྱེད་འགྲོ་བསྡད་ཡོད་རེད། དེ་ཡིན་དུས་ད་བོད་མིའི་རུབ་སྡོད་ཀྱི་གཞིས་ཆགས་དེ་གའི་ནང་ལོགས་ལ་ད་གཞོན་སྐྱེས་ཐོན་འགྲོ་གི་ཡོད་པ་དེ་གའི་དེ་ད་ང་ཚོ་རུབ་སྡོད་ཀྱི་གཞིས་ཆགས་དེ་ཚུར་རུག་རུག་ག་འདྲ་རེ་བཟོ་དགོས་ཀྱི་འདུག་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ལྟ་བར་དུ་འདས་པའི་ལོ་64་64་ནང་ལོགས་ལ་ཡ་ང་རང་ཚོ་བཙན་བྱོལ་ནང་ལོགས་ལ་བོད་པའི་སྐད་ཡིག་ཆོས་རིག་གཞུང་མི་རིགས་ཀྱི་ངོ་བོ་ཡོངས་སུ་རྫོགས་པ་སྲུང་སྐྱོབ་བྱེད་ཐུབ་ཡས་དེ་གའི་དེ་རུབ་སྡོད་ཀྱི་གཞིས་ཆགས་ཀྱི་དེ་གའི་ཐོག་ནས་བྱུང་བ་རེད་མ་གཏོགས་ཅིག་གི་བོད་མི་ཁྲི་བརྒྱད་དགུ་ཡོད་བསྡད་པ་དེ་གའི་ཚང་མ་ལོ་སྲན་མ་འཐོར་བ་རང་བཞིན་འཐོར་བསྡད་ཡོད་པ་ཡིན་ན་སློབ་གྲྭ་ཡང་བཙུགས་ཡ་ཡོང་གི་མ་རེད་པ། དེ་བོད་སྐད་རྒྱབ་མཁན་ཡོང་གི་མ་རེད་པ། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་སྔ་མོ་ནས་བྱས་ནས་དཔེ་ཕུགས་རྒྱང་རིང་པོའི་གི་དགོངས་པ་བཞེས་ནས་འདུག་བྱས་ནས་སློབ་གྲྭ་དེ་གའི་བཙུགས་ནས་བཙན་བྱོལ་སྤྱི་ཚོགས་གཞན་དང་མ་འདྲ་བ་ཅིག་ང་ཚོ་ཤེས་ཡོན་དང་ལྡན་པ་གི་ད་འདབ་གཤོག་གཉིས་ལྡན་གྱི་སྤྱི་ཚོགས་ཅིག་འདུག་བྱས་ནས་བསྐྲུན་གནང་ཡོད་རེད། ད་དེ་བསྐྲུན་ཡ་དེ་སོ་སོའི་འཚོ་བ་གཅིག་པོ་སྐྱེལ་ཡ་དང་སོ་སོའི་འདོད་པ་གཅིག་པོ་ཅིག་སྒྲུབ་ཡ་གི་ཆེད་དུ་མ་རེད་བ། དེ་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཐུབ་ན་ཟེར་ནས་དགོངས་ནས་གནང་ཡོད་རེད་མ་གཏོགས་ཅིག་གི་གཞན་པ་སོ་སོ་གཅིག་པོ་རང་མགོ་རང་ཐོན་སོ་སོ་བྱེད་འགྲོ་ཡ་ཡིན་པ་ཡིན་ན་དེ་ནི་ཁོ་གཞིས་ཆགས་བཙུགས་དགོས་ཡ་གལ་ཡོད་མ་རེད། ག་བ་ཐར་གི་ཡིན་ནའི་འགྲོ་བཞག་ཡ་རེད་མ་གཏོགས་ཅིག་གི་ཨ་ནི་དངུལ་རང་རྐུབ་ལ་ཡ་རྒྱུག་བྱས་འདུག་བྱས་ནས་ལྷག་བསྡད་ཡ་ཅིག་ཆགས་བསྡད་ཀྱི་རེད། དེ་ཡིན་དུས་ད་ད་ལྟ་གཞོན་སྐྱེས་ཚོ་མ་གནས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་གཞིས་ཆགས་འཚོ་ཐུབ་མ་ཐུབ་ཟེར་ཡ། གཞིས་ཆགས་རྒྱུན་གནས་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་ཡ་དེ་དྲི་བ་ཤུགས་ཆེན་པོ་ཞིག་སླེབས་ཀྱི་ཡོད་རེད། ད་འདིའི་དཀའ་ངལ་དང་མཉམ་དུ་འདས་པའི་ལོ་30་40་ནང་བོད་ནས་ཚུར་ཕེབས་བཞག་པ་ས་ཆ་སྦར་གང་མེད་པ་ཐོབ་ཐང་གང་ཡང་མེད་པ་དེ་གས་དེ་མར་གཞིས་ཆགས་མར་ཕེབས་རོགས་བྱས་པ་ཡིན་ན། ཨ་ནི་ང་ཚོ་གཞིས་ཆགས་གནས་ཐུབ་ཡས་ལ་ཡ་ འབྱུང་འགྱུར་ལོ་30 40་ང་ཚོ་འཐབ་རྩོད་བྱེད་དགོས་ཀྱི་ཡོད་པ་ཡིན་ནའི་བྱེད་ཐུབ་ཡས་ཀྱི་མ་རྩ་བཟོ་འདྲ་ཅིག་ཨ་ནི་ཡོང་ས་རེད་བྱས་བྱས་འདི་ད་ད་ལྟའི་བཀའ་ཤག་འདི་གིས་འགན་ཐེ་བ་ཅིག་འཁྱེར་བྱས་རྒྱུན་ལྡན་གྱི་ང་ཚོ་ལས་ཀ་བྱས་ཏེ་རྒྱུན་ལྡན་གྱི་ལས་ཀ་བྱས་ཡིན་ན་ལས་སླ་པོ་རེད་ཤག་འཛིན་སྐྱོང་སྒང་ལ་དཀའ་ངལ་ཆེ་ཡ་མི་འདུག་ད་འདོད་ཀྱི་དེ་ཞིག་དཀའ་ལས་བརྒྱབ་འགྲིག་གི་འདུག་ད་ཡིན་ནའི་དེ་ཚོའི་དོན་ལ་ཡང་ད་ལྟའི་མི་མང་ངོས་ནས་མཐུན་འགྱུར་ངོ་མ་ཅིག་ཏག་ཏག་ཡོང་གི་འདུག་ཡོང་གི་མི་འདུག་དེ་ཚོའི་སྒང་ལ་དཀའ་ངལ་རེད། ད་ཕྱི་ཟླ་11་གི་ཟླ་མཇུག་བར་དུ་དུས་ཚོད་སྤྲད་བཞག་ཡོད། སོ་སོ་སོའི་འདོད་པ་ག་བ་ཡོད་ནའི་བཀའ་ཤག་གི་སྲིད་བྱུས་གཞིར་བཟུང་ཅིག་འགྲོ་དང་མི་འགྲོ། ད་ཁག་ཅིག་གིས་ནི་འོ་ད་རྡ་རམ་ས་ལ་ཡོང་མཁན་ཚོ་ཡིན་རྡ་རམ་ས་ལ་རང་ལ་ཡ་ཅིག་ཐབས་ཤེས་ཐུག་ནས་མ་གཏོགས་ཅིག་གིས་ད་གཞན་པ་རྩ་བ་ཉིད་ནས་འགྲོ་གི་མེད་དེ་འདྲ་ཟེར་གྱི་འདུག་དེ་ཡིན་པ་ཡིན་ནའི་འགྲིག་གི་ཡོད་རེད། རྡ་རམ་ས་ལ་རང་ལ་བཞུགས། ཨ་ནི་ཡང་ང་ཚོ་རྡ་རམ་ས་ལ་ལ་ཡང་མ་འོངས་པ་ཐབས་ཤེས་སྟོན་ཐུབ་ཡ་ལ་ང་ཚོ་ཁྲིམས་མཐུན་གྱི་ལས་ཀ་མ་གཏོགས་ཅིག་གི་ཁྲིམས་འགལ་གྱི་ལས་ཀ་རྩ་བ་ཉིད་ནས་བྱེད་ཀྱི་མེད་ད་འདི་བཤད་ཀྱི་ཡོད། ས་ཆ་ཉོ་ཡ་ཡིན་ནའི་རེད། ཁང་པ་རྒྱག་ཡ་ཡིན་ནའི་རེད། དེ་འདྲའི་ཅིག་གི་གནས་སྟངས་མ་བྱུང་བར་དུ་ཅིག་གི་ཨ་ནི་ཡང་ཅིག་ང་གཅིག་འདུག་གཉིས་འདུག་ཟེར་ནས་བཤད་མ་ཡོང་བ་བཞིན་དེ་ལབ་ཀྱི་ཡོད། གཞན་པ་ང་ཚོས་རང་དབང་ཆ་ཚང་ཕུལ་གྱི་ཡོད། རྡ་རམ་ས་ལ་དེ་གཞིས་ཆགས་ཅིག་གི་ཐོབ་ཐང་ཅིག་ལེན། ཁོ་སུ་ར་ཚོང་མཁན་ཚོ་ཡིན་པ་ཡིན་ནའི་ལོ་ཟླ་བ་ལྔ་དྲུག་ཚོང་རྒྱག་ག་འགྲོ་གི་ཡོད་རེད། ཟླ་བ་ལྔ་དྲུག་གཞིས་ཆགས་ལ་བསྡད་ཀྱི་ཡོད་རེད། རྡ་རམ་ས་ལ་བསྡད་མཁན་ཚོ་ཡིན་ནའི་འཚོ་རྟེན་གཞིས་ཆགས་ལ་ཡོང་ས་མ་རེད་བསམ་པ་ཡིན་ན་རྡ་རམ་ས་ལ་ལ་དང་པོ་འཚོ་རྟེན་དེ་མུ་མཐུད་ནས་སྐྱོང་། ཕ་གིའི་གི་ས་ཆ་དེ་ཡའི་ཐོབ་ཐང་ཅིག་ལེན་བྱས། དེ་ནས་རིམ་པས་རིམ་པས་ག་རེ་སྤོ་དགོས་ཀྱི་འདུག་བསམ་བློ་བཏང་ཡ་ཅིག་དེ་འདྲའི་གི་གོ་སྐབས་ཀྱི་ང་ཚོས་ཕུལ་གྱི་ཡོད། ད་ཡིན་ནའི་ག་ཚོད་བླངས་མ་བླངས་དང་། མི་ཚང་མ་ལོ་སོ་སོའི་གི་ཁེ་ཕན་རྐྱང་རྐྱང་ཅིག་བསམ་བློ་བཏང་མཁན་མ་གཏོགས་ཅིག་གི་སྤྱི་པ་ལ་ང་ཚོས་གི་འདི་ལབ་ཡས་འདི་ཁ་གཞིས་ཆགས་ནང་ལོགས་མར་སྤོ་ཐུབ་པ་ཡིན་ན་རུབ་སྟོད་གཞིས་ཆགས་ཡག་པོ་ཡོད། ད་ལྟ་མི་ཚང་20་30་མེད་རྒྱུ་ཚོས་ང་ཚོ་དེ་ག་རང་ལ་ཅིག་བྱེད་རོགས་བྱེད་ཟེར་ལབ་བསྡད་ཀྱི་འདུག་ཡང་ཞོར་ལ་ག་རེ་ལབ་དགོས་རེད། ང་ཚོའི་སྤུ་གུ་རྒྱ་གར་སྐད་རྒྱབ་ཀྱི་འདུག་ཟེར་ལབ་དགོས་རེད། དེ་ཁྱོད་རང་ཚོས་བཟོས་རེད་ཟེར་ལབ་ཀྱི་ཡོད་དེ་ནི། རེད་བ། འོ་འདི་འདྲའི་བྱས་བྱས་ད་གང་ལྟར་འདི་འདྲའི་ཡན་ཆད་ནས་བྱས་ནས་ཨ་ནི་ང་ཚོས་ལྟ་བྱས་འགྲོ་བསྡད་ཀྱི་ཡོད་བྱས་ནས་འདི་ཅིག་ཞུས་ན་བསམས་སོང་། ཨ་ནི་བཀའ་ཤག་གི་ལས་ཀ་བྱེད་སྟངས་འདི་ངས་བཀའ་བློན་ཚོ་ལ་ཐེངས་མང་པོ་ཞུས་ཚར་བ་ཡིན། མང་ཚོགས་ལ་འདི་སྐོར་ལ་མང་པོ་ཞུས་པ་ཡིན། ང་ཚོ་བཀའ་ཤག་གིས་སྤྱི་འཐུས་ཀྱི་ཆབ་སྲིད་ནང་ལ་ཐེ་བྱུས་བྱེད་ཀྱི་མེད་ད། འདི་བྱས་པའི་ཕན་ཐོགས་གང་ཡང་ཡོད་མ་རེད། ང་ཚོ་འཛིན་སྐྱོང་རེད། འཛིན་སྐྱོང་ཡིན་པའི་ཆ་ནས་ང་ཚོའི་ལས་ཀ་འདི་ཁོ་འཛིན་སྐྱོང་གི་ལས་ཀ་འདི་བྱེད་འགྲོ་ཡ་རེད་མ་གཏོགས་གཅིག་གི་སྤྱི་འཐུས་ཀྱི་ཆབ་སྲིད་ནང་ལ་ཇུས་གཏོགས་བྱེད་ཡ་ལས་འགན་མ་རེད། གལ་སྲིད་བཀའ་བློན་གཅིག་གིས་བྱེད་ཀྱི་འདུག་ཟེར་ནས་སྐྱོན་བརྗོད་བྱེད་མཁན་ཡོང་བ་ཡིན་ན་འདི་བཀའ་བློན་གང་ཟག་དེ་རེད་ད་ཟེར་ནས་ང་མཛུབ་གུ་བཙུགས་ཀྱི་ཡིན་ད། དེ་མ་གཏོགས་བཀའ་ཤག་མེད་ད་ཟེར་ནས་འདི་གསལ་པོ་བྱས་ནས་བཟོ་གི་ཡོད། བཀའ་བློན་ཚོ་ལ་ཡིན་པ་ཡིན་ནའི་དུས་ཚོད་ཡོད་པ་དེ་བརྒྱ་ཆ་95་དེ་སོ་སོའི་ལས་ཀ་རང་སྒང་ལ་བཏང་ཤོག་མ་གཏོགས་ད་བརྒྱ་ཆ་5་ཞིག་ཡང་དེ་བ་ཏེས་ཏེས་བློ་ཡངས་པ་དེ་འདྲ་ཡོང་སྲིད་ཀྱི་རེད། ལན་རྒྱག་དགོས་དེ་འདྲ་ཡོང་སྲིད་ཀྱི་རེད། དོ་སྣང་སྤྲད་དགོས་དེ་འདྲ་ཡོང་སྲིད་ཀྱི་རེད། མ་འོངས་པའི་གི་བཀའ་ཤག་སྐབས་16་པའི་ལས་ཀ་ག་རེ་བྱས་འདུག་ཟེར་ན་སྡོམ་ཞིག་བརྒྱབ་པ་ཡིན་ན། ལས་ཀ་ག་རེ་བྱས་འདུག་འདི་སྒང་ལ་སྡོམ་རྒྱག་གི་རེད་མ་གཏོགས་ཅིག་བཀའ་ཤག་གི་ཆབ་སྲིད་ག་ཚོད་བརྩིས་འདུག་འདི་ད་སྡོམ་རྒྱག་གི་མ་རེད་བ། ཆབ་སྲིད་ཟེར་མཁན་འདི་འཇིག་རྟེན་འདི་མ་སྟོང་བར་དུ་གནས་ཀྱི་རེད། ཡང་མིན་ན་མི་ཚང་མ་ཐར་པ་ཐོབ་མ་ཚར་བར་དུ་གནས་བསྡད་ཀྱི་རེད་མ་གཏོགས་མི་གཉིས་ལས་ལྷག་ཡོད་པ་ཡིན་ན་ཆབ་སྲིད་བྱེད་མཁན་ཆེ་ཆུང་ལ་མ་ལྟོས་པའི་ཅིག་ཡོད་རེད་ད། འདི་མེད་པ་བཟོ་ཐུབ་ཡ་ཡོད་མ་རེད། ཁོ་རྒྱ་ཆེ་ཆུང་དང་ཁྱབ་ཆེ་ཆུང་དང་གཏིང་ཟབ་ལོས་འདྲ་བོ་ཅིག་ཁྱད་པར་རེད་མ་གཏོགས་ཅིག་གིས་འདི་མེད་པ་བཟོ་ཡ་ཡོད་མ་རེད། ཆབ་སྲིད་གནས་བསྡད་ཀྱི་རེད། དེ་ཡིན་དུས་ཙམ་པ་ལ་བཀའ་ཤག་གིས་ཆབ་སྲིད་ནང་ཐེ་བྱུས་བྱེད་ཀྱི་མེད་ཟེར་ལབ་ཀྱི་ཡོད། དེ་ཡིན་དུས་ད་ལྟ་ཡིན་ནའི་ང་ཚོའི་བཀའ་བློན་རྣམ་པ་ཚོ་ཡིན་ནའི་རེད། ང་རང་ངོས་ནས་ཡིན་པ་ཡིན་ནའི་རེད། ང་ཚོ་དུས་ཚོད་ག་རེ་ཡོད་པ་དེ་གའི་ཚང་མ་ལོ་འཛིན་སྐྱོང་གི་ལས་ཀ་རང་སྒང་ལ་ཡ་བསམ་བཏང་བྱས་བསྡད་ཀྱི་ཡོད། ད་ལོ་ལྔ་དེའི་ནང་ལོགས་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་གྲངས་ཐོ་དེ་གའི་དེ་ང་ཚོ་མི་འབོར་སྐད་ཆ་གཅིག་པོ་བཤད་ཀྱི་ཡོད་མ་རེད། ངས་གྲངས་ཐོ་བཤད་དུས་ཙམ་པ་ལ་ཡ་ཀྱང་མི་འབོར་གཅིག་པོ་བཤད་དགོས། གྲངས་ཐོ་དེ་མི་འབོར་དེ་སྤྱི་ཡོངས་ཀྱི་བྱས། ཨ་ལས་དང་པོ་མི་གཅིག་ད་ག་བ་ལ་འགྲོ་ནས་ད་ག་རང་རེད་བ། དྲི་བ་ཁྱེད་ཚོ་བཙན་བྱོལ་ནང་བོད་པ་ག་ཚོད་ཡོད་རེད། བོད་ནང་བོད་པ་ག་ཚོད་ཡོད་རེད། ཨ་དེ་ཏག་ཏག་ལབ་ཡས་མེད་ཟེར་ན་ངོ་ཡ་ཚ་བོ་རེད་ཞིག་འདུག་བ། ང་ཚོ་གྲངས་ཐོ་བསྡུ་ཡས་ལས་སྔས་མ་ཤོག་གུ་བཞི་ལྔ་དེ་འདྲའི་ལོ་10་10འི་ནང་ལ་ཡ། མི་འབོར་གྲངས་བཤེར་བྱེད་པའི་སྐབས་དེ་ལ་ད་མང་པོ་ཞིག་རྒྱང་དགོས་ཀྱི་ཡོད་རེད། ཨ་ལས་འགེངས་ཤོག་ཁོ་རང་མཐོང་བ་དང་ཉོབ་བྱས་རྒྱང་རོགས་བྱེད་ཀྱི་ཡོད་མ་རེད། ད་འདི་སྟབས་བདེ་པོ་འདྲ་ཞིག་བཟོས་བྱས་ཤོག་གུ་གཅིག་བཟོས་པ་རེད། ཤོག་གུ་གཅིག་བཟོ་རྒྱུ་དེ་རྒྱང་རོགས་བྱེད་ཀྱི་ཡོད་མ་རེད། ཁ་ཤས་ཀྱིས་འདི་ཆབ་སྲིད་བཟོ་གི་ཡོད་རེད། ཁ་ཤས་བསམ་གྱི་ཡོད་ཀྱི་རེད། ཨོ་སྤེན་པ་ཚེ་རིང་ཁོའི་དུས་ཚོད་དེ་ལ་ཁོས་ལས་གཞི་གསར་པ་ག་རེ་བསྒྲིགས་པ་ཡིན་ན་འདི་ལམ་ལྷོང་མ་བཏང་བ་བྱེད་དགོས་བསམ་བསམ་རེད་དྲན། ལྐུགས་པ་རེད་པ་དེ། ང་མི་སྒེར་ལ་ག་རེ་གནོད་ཡ་ཡོད་རེད། ང་སྤེན་པ་ཚེ་རིང་གྲངས་ཀ་ཡག་པོ་ཡོད་པའི་དོན་དག་ལ་ཡ་ང་ཆེ་རུ་འགྲོ་ཡ་ཡོད་མ་རེད། ཆུང་རུ་འགྲོ་ཡ་ཡོད་མ་རེད། ཡིན་ནའི་གྲངས་ཐོ་ཡག་པོ་ཅིག་ཡོད་པ་ཡིན་ན། ཁྱོན་ཡོངས་ཀྱི་མི་མང་གི་གྲངས་ཀ་ཡིན་པ་ཡིན་ནའི་རེད། ལྷན་ཁང་སོ་སོ་སོའི་ནང་ལོགས་ལ་གྲངས་ཐོ་ཉར་ཡ་ཡིན་པ་ཡིན་ནའི་རེད། དེ་ཚད་དང་ལྡན་པ་ཅིག་ཡོད་པ་ཡིན་ན། མ་འོངས་པའི་ང་ཚོའི་གི་སྲིད་བྱུས་འཛིན་སྟངས་དང་སྲིད་བྱུས་དེ་ཚོའི་འོག་ནས་ལས་གཞི་བང་སྒྲིག་ཡ་ལ་ཡ། ཚན་རིག་དང་མཐུན་པ་ཅིག་ཡོང་གི་རེད་ཟེར་ན་ལབ་ཐུབ་ཀྱི་མེད་དེ། ཡིན་ནའི་རྒྱུ་མཚན་དང་ལྡན་པ་ཅིག་ང་ཚོས་བཟོ་ཐུབ་ཀྱི་རེད། ད་ལྟ་བར་དུ་མང་ཆེ་ཅིག་ཚོད་དཔག་རང་སྒང་བྱས་ནས་ག་ཚོད་ཡོད་རེད་ཟེར་ན་མང་པོ་ཡོད་རེད། མང་པོ་ག་ཚོད་རེད་ལབ་ན་ཨ་ནི་ཁ་ལ་མཛུབ་གུ་བཅུག་ནས་བསྡད་བསྡད་ཀྱི་རེད། ཡང་མིན་ན་ཉུང་ཉུང་རེད་ཟེར། ཉུང་ཉུང་ག་ཚོད་རེད་ཟེར་ན་ཁ་ལ་མཛུབ་གུ་བཙུགས་ནས་བསྡད་བསྡད་ཀྱི་རེད། གྲངས་ཀ་ཏག་ཏག་ལབ་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་གྲངས་ཐོ་འདི་གལ་ཆེན་པོ་ཞེ་པོ་ཅིག་རེད། མ་འོངས་པར་ལས་ཀ་བྱེད་སྟངས་ཀྱི་ཐོག་ནས་ང་ཚོས་ལས་ཀ་ཚད་དང་ལྡན་པ་ཅིག་བྱེད་དགོས་ཀྱི་ཡོད་ན། འདི་བྱེད་དགོས། གྲངས་ཐོ་འདི་དགོས་ཀྱི་ཡོད་རེད། འདི་ཚོ་ཚང་མ་ལ་མཉམ་ཞུགས་ཅིག་བྱེད་མ་ཐུབ་པ་ཡིན་ན་ཨ་ནི་མི་མང་གིས་ཅིག་ཞེ་པོ་ཅིག་ཡིན་མདོག་མདོག་བྱེད་ཁ་བྱས་ཨ་ནི་ག་རེ་བྱེད་ཐུབ་ཀྱི་ཡོད་རེད་ད། དེ་འདི་འདྲ་ཅིག་མཉམ་རུབ་བྱེད་མ་ཐུབ་ན་ཤོག་གུ་འགེངས་ཤོག་གཅིག་རྒྱག་ཡ་དེ་ཏག་ཏག་ཅིག་རྒྱག་མ་ཐུབ་པ་ཡིན་ན། རེད་བ། འོ་དེ་འདྲའི་གནས་སྟངས་རེད། དེ་ནང་བཞིན་བྱས་ནས། ཨ་ནི་ཁྱོན་ཡོངས་ཀྱི་སྒྲིག་འཛུགས་སྒྲོམ་གཞི་ཡག་པོ་ཡོད་རེད་ཟེར་ངས་ཞུས་པ་ཡིན། ཡིན་ནའི་ད་དུང་ཡིན་ནའི་ང་ཚོས་ཅིག་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ཨ་ནི་ཐག་གཅོད་བྱེད་སྟངས་དེ་ཚོའི་ཐོག་ནས་སྒྲོམ་གཞི་ཡག་པོ་ཞིག་དགོས་ཀྱི་འདུག་ད་ལྟ་ནང་སྲིད་དང་འཕྲོད་བསྟེན་ཚོ་ཡིན་ན་ང་ཚོ་འགྱུར་བ་བཏང་བཞག་ཡོད། ད་ལྟ་བར་དུ་གཅིག་འགྲིག་མི་འདུག་ཟེར་ན་མཛུབ་གུ་བཙུགས་ས་ཡོད་མ་རེད། ད་སུ་མཛུབ་གུ་བཙུགས་པ་འགྲོ་བ་རེད། འདི་བྱས་མི་འདུག་འདི་འགྲིག་མི་འདུག་ཟེར་མཛུབ་གུ་བཙུགས་ས་ཡོད་མ་རེད། དཔེར་ན་ནང་སྲིད་ཡིན་པ་ཡིན་ན་ད་བལ་ཡུལ་གཅིག་བྱས། བྱང་ཤར་ཁུལ་དེ་གཅིག་བྱས། ཨ་ནི་བྱང་དང་ནུབ་དེ་གས་དེ་ད་ལ་དྭགས་ནས་མར་བྱས་ལྡི་ལི་བྱས། དེའི་ཁུལ་དེ་བྱས། ཨ་ནི་དབུས་ཀྱི་གཞིས་ཆགས་གསུམ་དང་ལྷོ་ཕྱོགས་གཞིས་ཆགས་ལྔ་དེ་གས་དེ་ལ་ཟུང་དྲུང་རེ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 འི་འོག་ལ་ལས་བྱེད་གསུམ་གསུམ་བཞི་བཞི་ག་ཚོད་དགོས་ཀྱི་འདུག་ནས་དེ་བཞག་བྱས། ད་ལས་ཀ་ཚང་མ་ལོ་ད་དངུལ་ཡོང་བསྡད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དངུལ་ཏོག་ཙམ་ཡོང་བསྡད་ཀྱི་ཡོད་པ་འདི་ཁོ་བེད་སྤྱོད་ཚད་ལྡན་ཅིག་བཏང་གི་འདུག་བཏང་གི་མི་འདུག་དུས་ཚོད་ཏག་ཏག་ལ་ཡ་ཚར་གི་འདུག་ཚར་གི་མི་འདུག་རྒྱུ་ཆ་ཚོ་ཏག་ཏག་རྡོག་མི་འདུག་དམིགས་ཡུལ་འགྲིག་པ་ནང་བཞིན་ཅིག་གི་གྲུབ་འབྲས་ཐོན་གི་འདུག་ཐོན་གི་མི་འདུག་འདི་ལྟ་ཡ་དེ་གལ་ཆེ་ཡ་འདུག་ད་ཁྱེད་རང་ཚོ་དངུལ་ཐབས་ཤེས་བྱེད་ཡ་སེམས་ཁྲལ་བྱེད་མ་དགོས། དེ་ང་ཚོ་དཔལ་འབྱོར་ལས་ཁུངས་འགན་འཁྱེར་འགྲོ་གི་རེད། སེམས་ཁྲལ་བྱེད་དགོས་མ་རེད། ད་དངུལ་ག་རེ་ཡོང་གི་ཡོད་པ་དེ་བེད་སྤྱོད་ཚད་ལྡན་བཏང་ཡ་ལ་ཡ་ཨ་ནི་སྒྲོམ་གཞི་དེ་མར་འགྱུར་བ་ཞིག་བཏང་བྱས། ད་ལྟ་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད། དེ་ནང་བཞིན་བྱས་ནས་ཨ་ནི་འགྲོ་ལུགས་དེ་ང་ཚོ་ཚད་དང་ལྡན་པ་ཅིག་བཟོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ཁོ་ལས་ཀ་དེ་ཁོ་ཏག་ཏག་འཛིན་སྐྱོང་འགྲོ་བསྡད་ཀྱི་རེད། ངས་ལས་བྱེད་ཚོ་ལ་ལབ་ཀྱི་ཡོད། ང་ཚང་མ་ཤེས་བསྡད་མཁན་དེ་འདྲ་མ་རེད་བ། ང་ཡང་ལས་ཀ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ངས་སྦྱང་གི་སྦྱང་གི་བྱས་བྱས། ཨ་ནི་ང་ཚོ་འདི་འདྲས་ཅིག་སྒང་འགྲོ་དགོས་ཀྱི་འདུག་འདི་འདྲས་ཅིག་བྱེད་དགོས་ཀྱི་འདུག་ཟེར་ནས་ངས་ལབ་བསྡད་ཀྱི་ཡོད་རེད། ལས་བྱེད་ཚོས་ཁྱེད་རང་ཚོ་དངོས་སུ་འདི་སྒང་ལས་ཀ་བྱེད་བསྡད་མཁན་ཡིན་པ་སོང་ཙང་རིག་པ་བསྒྲིམས་བྱས། ད་ལྟ་ང་ཚོ་འདིའི་བསམ་བློ་སྤུངས་པའི་སྐབས་ལ་ཡང་མཉམ་དུ་སྤུངས་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཕན་ཐོགས་ཡོང་གི་རེད་ཟེར་ནས་བཤད་བསྡད་ཀྱི་ཡོད། དེ་ཡིན་དུས་ད་ལྟའི་གི་བཀའ་ཤག་འདི་གི་ཨ་ནི་འཛིན་སྐྱོང་གི་གྲངས་ཐོ་བསྡུ་ཡ་ཡིན་ནའི་རེད། གྲངས་ཐོ་ཚད་ལྡན་ཅིག་བཟོ་ཡ་ཡིན་པ་ཡིན་ནའི་རེད། ཨ་ནི་ཅིག་སྒྲོམ་གཞིའི་སྒང་ལ་ཡར་རྒྱས་བཏང་ཡ་ཡིན་ནའི་རེད། ལམ་ལུགས་ཚད་ལྡན་བཟོ་ཡ་ཕྱིན་པ་ཡིན་ནའི་རེད། དེ་ཚོའི་སྒང་ལ་ཡ་ད་ལྟའི་བཀའ་ཤག་གི་དུས་ཚོད་བཏང་པ་ནང་བཞིན་བྱས་ནས་མ་འོངས་པ་སྲིད་སྐྱོང་ཕོ་མོ་སུ་འདྲ་ཞིག་སླེབས་ཀྱི་ཡོད་པ་ཡིན་ནའི་དེ་ག་ཞིག་དུས་ཚོད་བཏང་མ་དགོས་ཡ་ཅིག་ལས་ཀ་རང་སྒང་ལ་ཡ་འཇུག་ཐུབ་ཡ་ཅིག་དེ་འདྲའི་ཅིག་གི་ལམ་ཁ་ཅིག་འགྲོ་ཐུབ་ན་བསམ་བྱས་དུས་ཚོད་མང་ཐག་ཆོད་བཏང་གི་ཡོད། རེད་བ། ས་གནས་ལ་མར་ཕྱིན་པའི་སྐབས་ལ་ད་ངས་ཞུས་པ་ནང་བཞིན་བྱས་ནས་རྒན་རྒོན་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་རེད། དེ་གཅིག་པུ་མ་ཡིན་པའི་མི་མང་ལ་དཀའ་ངལ་ཅིག་འདུག་ལབ་པ་ཡིན་ན་དགོས་མཁོ་རེད་ད། འདོད་པ་ཚང་མ་ང་ཚོ་བསྐང་ཐུབ་ཀྱི་མ་རེད་བ། དགོས་མཁོ་ག་རེ་ཡོད་པ་དེ་གས་ཚང་མ་ལོ་ཡར་སྒྲུག་བྱས། ད་སྦྱིན་བདག་ཚོགས་འདུ་ཚོགས་པ་ཡིན། ད་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ས་གནས་ལ་མར་ལས་གཞི་འཚོལ་ག་འགྲོ་དགོས་ཡ་ཡོད་མ་རེད། རྡ་རམ་ས་ལ་ལ་ལས་གཞི་གི་སུ་པར་མར་ཀེཊ་ཁོ་རང་ཡོད། ཁྲོམ་ར་ཁོ་རང་ཆེ་ཐག་ཆོད་ཡོད། དེའི་ནང་ལོགས་ནས་ད་ཁྱེད་རང་ཚོ་ག་རེ་བྱེད་ཐུབ་ས་རེད་འདུག་བྱས་པ་ཡིན་ན། ང་ཚོ་བང་སྒྲིག་སྟངས་ཚོ་གས་དེ་ཚོ་སྒང་ལ་རིག་པ་ཡག་པོ་ཅིག་བཏང་ཐུབ་པ་ཡིན་ན། དཔེར་ན་ཨ་མི་རི་ཀ་ནས་དངུལ་ཡོང་ཡ་ཚོ་ཡིན་པ་ཡིན་ན་ཁོ་སྤྱི་ཟླ་10པའི་ཚེས་1ནས་འགོ་བཙུགས་དགོས་རེད། ལག་བསྟར་བྱེད་ཡ་དེ། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་རྒྱ་གར་གྱི་ལོ་མཚམས་དེ་ཟིན་དགོས་རེད། རྩིས་ལོ་དེ་ཕྱི་ཟླ་4པའི་ཚེས་1ནས། དེའི་བར་ལ་ཟླ་བ་6གི་ཁྱད་པར་ཡོད་རེད། དེ་ཚོའི་གྲངས་ཀ་དེ་གས་ང་ཚོ་བསམ་བློ་ག་འདྲས་བཏང་དགོས་རེད། སྔོན་ཚུད་ནས་བང་སྒྲིག་སྟངས། རེད་བ། ལོ་གཉིས་གསུམ་བཞི་གི་བང་འཆར་གཞི་སྒྲིག་ཡ་ཚོ་ཚང་མ་ལོ་ད་ལྟ་ནས་ང་ཚོ་བཟོས་ཚར་བ་ཡིན། ད་ལས་བྱེད་ཚོ་ལ་བསླབ་བཞག་ཡོད། རེད་བ། འདུག་བྱས་ནས་དཔེར་ན་ལོ་རྗེས་མའི་གི་སྔོན་རྩིས་འདྲ་བོ་བྱས་ན་ད་ལོ་ང་ཚོ་ཕྱི་ཟླ་7པ་ནས་ཚར་བ་ཡིན། ད་ཕྱི་ཟླ་7པ་ནས་12བར་ལ་ལས་གཞི་གསར་པ་དེ་འདྲ་ཡ་དངོས་གནས་དྲང་གནས་ཀྱི་མི་མང་གི་དགོས་མཁོ་ཛ་དྲག་དེ་འདྲ་ཡ་བཅུག་དགོས་ཡ་དེ་འདྲ་ཡོད་ན་མ་གཏོགས་གཅིག་གི་སྒྲོམ་གཞི་ཆ་ཚང་ཅིག་བཟོས་ཚར་བ་རེད། དེ་ཚོའི་ཐོག་ནས་མ་འོངས་པ་ང་ཚོ་འཆར་གཞི་བཟོ་ཡ་ཚོ་ཡིན་པ་ཡིན་ནའི་དཔེ་ལས་སླ་པོ་ཆགས་འགྲོ་གི་རེད། ཨ་ནི་དངུལ་ག་བ་ག་བ་ནས་ཡོང་གི་འདུག་ག་ཚོད་ཡོང་གི་འདུག་འདི་ག་བ་ལ་བཏང་དགོས་རེད། ག་འདྲས་བཏང་དགོས་རེད། རེད་བ། རྒྱ་གར་གྱི་ཡུལ་ཁྲིམས་དང་མཐུན་པའི་གི་ཡང་བྱེད་སྟངས་ཚོ་ག་འདྲས་བྱེད་དགོས་ཀྱི་རེད། དེ་གའི་ཆ་ཚང་ཐོག་ནས་འཆར་གཞི་སྒྲིག་ཡ་ཡིན་པ་ཡིན་ནའི་རེད། ལས་གཞི་རྫུན་མ་སྒྲུབ་སྟངས་ཀྱི་ཐོག་ནས་ཡིན་པ་ཡིན་ནའི་དེ་ཚོ་ཆ་ཚང་ཅིག་ད་བང་འགྲིག་པོ་འདྲ་བོ་ཅིག་ད་ལྟ་བཟོ་བསྡད་ཀྱི་ཡོད། དེ་ཚོ་ཚང་མ་མ་འོངས་པ་གི་ཏན་ཏན་འཛིན་སྐྱོང་སུ་འདྲ་ཞིག་སླེབས་པ་ཡིན་ནའི་དེ་ཚོ་ལ་ཕན་ཐོགས་ཡོང་གི་རེད། སྤྱི་འཐུས་ཚོ་ལ་ཡིན་པ་ཡིན་ནའི་ཡ་གིའི་བཀའ་ཤག་སླེབས་པ་དང་ལོ་20གི་དཔལ་འབྱོར་གནས་བབ་ཀྱི་སྙན་ཐོ་ཞིག་བཏོན་པ་ཡིན། ད་ད་རུང་འདི་ནང་ལོགས་ལ་ང་ཚོ་ད་དཔལ་འབྱོར་གནས་སྟངས་ཟེར་ནའི་རེད། དེ་སྔོན་ལ་མ་དངུལ་གྱི་གནས་སྟངས་དེ་ད་ད་ལྟའི་དེ་དཔལ་འབྱོར་གྱི་གནས་སྟངས་ཀྱི་ང་ཚོ་སྙན་ཐོ་ཅིག་ད་རིང་ཕྱི་ཟླ་3པ་ནང་བཏོན་གྱི་ཡིན་ཟེར་ནས་སྔོན་མ་ནས་ངས་གྲོས་ཚོགས་ལ་ཁས་ལེན་བྱས་བཞག་ཡོད། དེ་བྱེད་དགོས་ཡ་དེ་ག་རེ་ཟེར་ན། སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་རེད། མང་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་རེད། ང་རང་ཚོ་སྒྲིག་འཛུགས་དབུས་དེ་གི་གནས་སྟངས་ག་འདྲ་རེད་དོ། དེ་ཤེས་པ་བྱེད་དགོས་རེད་བ། དེ་མ་ཤེས་བྱས་ཨ་ནི་སྤུ་གུ་སྤྱོད་པ་སློབ་མཁན་དེ་འདྲ་ནང་བཞིན་བྱས་བྱས། ཕ་མ་ལ་ཡང་དཔལ་འབྱོར་གནས་སྟངས་ཞེ་དྲག་མེད་པ་ཡིན་ནའི་གྲོང་པའི་ ལ་ཡང་མོ་ཊ་ཉོས་ཤག་སྦག་སྦག་ཉོས་ཤག་ང་ལ་མོ་ཊ་དགོས་སྦག་སྦག་དགོས་ཡོད་ཟེར་ཕ་མའི་ཨམ་བག་ནང་ལོགས་དངུལ་མེད་པའི་འགྲོ་སོང་བཏང་ཡ་ཡོད་མ་རེད་བ། དེ་ག་འདྲས་ཡིན་པ་ཅིག་ཤེས་པ་ཡིན་ན་ཨ་ནི་མར་ག་ཚོད་ཞུ་དགོས་ཀྱི་འདུག་ཡར་ག་འདྲས་ཞབས་ཞུ་དགོས་ཀྱི་འདུག་དེ་ཚོ་ཤེས་ཀྱི་རེད་བ། ཁ་སང་ཉི་མ་ངས་ཞུས་པ་ནང་བཞིན་རེད། གང་ལྟར་ང་ཚོ་ད་ལྟ་ཆ་བཞག་པ་ཡིན་ན་ཨ་མི་རི་ཀའི་ཌོ་ལར་ས་ཡ་40ཞིག་སྔོན་རྩིས་བཟོ་གི་ཡོད་རེད། ད་ཡིན་ནའི་འགྲོ་སོང་བཏང་ཡ་དེ་30ནས་35བར་འགྲོ་གི་ཡོད་ཀྱི་རེད། དེའི་ནང་ལོགས་ནས་ང་རང་ཚོ་བོད་པ་རང་གི་དང་བླངས་དཔྱ་དངུལ་ཁྱེད་རང་ཚོ་མཚམས་མཚམས་ཨམ་བག་ནང་ལག་པ་བཅུག་ཡ་ཁག་པོ་ཞེ་པོ་ཅིག་ཡོད་རེད་བ། ད་དང་བླངས་དཔྱ་དངུལ་མ་ཕུལ་མཁན་ཚོ། སྤུ་གུའི་སྐྱེས་སྐར་ཚོ་ལ་ཡིན་ན་མང་ཐག་ཆོད་བཏང་གི་རེད། གྲོགས་པོ་གཅིག་མིན་ན་ནིའུ་ཡོག་སླེབས་སོང་ན་ད་ཆང་རག་དང་ཟ་ཡ་དང་དེ་ཚོ་ལ་ཡག་ཐག་ཆོད་བཏང་གི་རེད། ཡིན་ན་བོད་མིའི་སྒྲིག་འཛུགས་ལ་ལོ་གཅིག་ལ་ཌོ་ལར་99བསྡུ་དགོས་ཟེར་ཡ་དེ་ད་ཨམ་བག་ནང་ལག་པ་བཅུག་ཡ་ཁག་པོ་ཞེ་པོ་ཡོད་དེ་ང་དེ་འདྲའི་མི་ཁ་ཤས་ཡོད་རེད། ཐབས་སྐྱོ་ཞེ་པོ་ཅིག་རེད་བ། དེ་གས་ཚང་མ་བསྡུས་པ་ཡིན་ནའི་ང་ཚོ་ལས་བྱེད་ཚོ་ཡིན་པ་ཡིན་ནའི་ང་ཚོ་ཁྱད་ཡོད་མ་རེད། ང་ལས་གླ་ཆ་ཁྲི་4ལྷག་ཞིག་རེད། བོད་མིའི་སྒྲིག་འཛུགས་ཀྱི་མཐོ་ཤོས་གསུམ་པ་དེ་ཡིན་ཟེར་གྱི་རེད། ང་ལས་ཏོག་ཙམ་མཐོ་བ་དེ་ཚོགས་གཙོ་རེད། ཚོགས་གཙོ་ལས་ཏོག་ཙམ་མཐོ་བ་དེ་ཁྲིམས་ཞིབ་པ་ཆེ་བ་རེད། དེ་ཡིན་པ་ཡིན་ནའི་ང་ཚོ་སྒོར་མོ་100ཙམ་100ཙམ་མ་གཏོགས་ཌོ་ལར་1དང་ཕྱེད་ཀ་ཙམ་མ་གཏོགས་ཅིག་གི་ཁྱད་པར་ཡོད་པ། ཌོ་ལར་1དང་ཕྱེད་ཀ་མ་རེད། ད་དེང་སང་ཌོ་ལར་1ལྷག་ཙམ་རང་རེད། དེ་འདྲ་ཞིག་མ་གཏོགས་ཁྱད་པར་ཡོད་མ་རེད། ང་ཚོའི་གླ་ཆ་ཚོའི་ནང་ལོགས་ནས་ད་ལྟའི་ཅིག་ལྒང་ཕོགས་དང་རྩྭ་ཕོགས་ནས་བརྒྱ་ཆ་2དང་4ག་རེ་མཐོ་བ་ཡིན་ན་འདི་ཕུལ་གྱི་ཡོད་རེད། བོད་པ་ཚོ་ད་ལྟ་རྒྱ་གར་དམག་སྒར་ནང་ལ་ཡོད་བསྡད་མཁན་ཚོ་ཡིན་པ་ཡིན་ནའི་ཡིན་མ་ཡིན་ཟེར་ས་ཡོད་མ་རེད། གླ་ཆ་ནས་འདི་བསྡུས་ནས་ཡང་ཕུལ་གྱི་ཡོད་རེད། ར་འདུག་བྱས་ནས་ཡང་ད་འདི་གའི་ཚང་མ་བསྡོམས་པ་ཡིན་ནའི་ང་ཚོ་ལོ་གཅིག་ལ་སྒོར་མོ་100འགྲོ་སོང་བཏང་གི་ཡོད་པ་ཡིན་ན་སྒོར་མོ་8དང་ཨ་ན་8མ་གཏོགས་ཅིག་ང་ཚོ་བོད་པ་ཚོ་བསྡུ་ཐུབ་ཀྱི་ཡོད་མ་རེད། མ་འོངས་པ་ང་རང་ཚོ་རྐང་པ་སྒང་ལ་ལངས་དགོས་ཀྱི་ཡོད་པ་ཡིན་ན་ང་རང་ཚོ་བོད་པའི་ནང་ལོགས་ལ་ཡང་དཔལ་འབྱོར་ཏོག་ཙམ་ཡོད་མཁན་ཚོ་གིས་ད་བོད་པའི་སྤྱིའི་སྒྲིག་འཛུགས་འདི་ལ་ཡང་མཐུན་རྐྱེན་ག་འདྲ་སྦྱར་དགོས་ཀྱི་འདུག་བསམ་བཏང་ནས་ང་ཚོ་ཅིག་རང་ཁ་རང་གསོ་ཆགས་ཡ་གི་ལམ་ཁ་འདྲ་བོ་ཞིག་ཡོད་ན་མ་གཏོགས་ཅིག་གི་གཞན་པ་ཡོང་ཡ་ཡོད་མ་རེད་བ། ཡིན་ནའི་ད་སྔ་མ་དང་མ་འདྲ་བའི་གི་ད་ཕྱི་རྒྱལ་མང་པོ་སླེབས་བསྡད་པ་དེ་ཚོའི་ཐོག་ནས་ཅིག་བོད་རིགས་ཚོགས་པ་སོ་སོའི་ངོས་ནས་ཤེས་རིག་དེ་བ་ལ་ཡ་ཅིག་སྤུ་གུ་ལ་ཡ་སྦྱིན་བདག་བྱེད་ཡ་བཟོ་འདྲ་བོ་དང་སོ་སོའི་སྒེར་གྱི་ངོས་ནས་བྱེད་ཡ་བཟོ་འདྲ་བོ་དེ་འདྲ་ཡིན་པ་ཡིན་ནའི་ངས་ལབ་གི་ཡོད། དེ་བོད་པ་ཞིག་ཡིན་པ་ཡིན་ན་ཁོ་ཤེས་རིག་ལ་ཕུལ་བཞག་ཤོག་ཁྱེད་རང་ཚོ་ག་བ་ལ་ཕན་ཐོགས་ཀྱི་འདུག་ནས་བེད་སྤྱོད་བཏང་རོགས་བྱེད་ཟེར་ལབ་པ་ཡིན་ན། མི་ཚོ་ངའི་སྤུ་གུ་དེ་གསོ་གི་ཡོད་ཟེར་ཡང་ཡོད་ཤེས་ཡ་ཞིག་དགོས་ཀྱི་འདུག་མ་འོངས་པ། ཅིག་ངའི་སྤུ་གུ་དེ་ངས་གསོས་ཡིན་ད། དེའི་དུས་ལ་ཡ་རོགས་དངུལ་དེ་ངས་སྤྲད་ཡིན་ད་ཟེར་དེ་ཕན་གང་ཡང་ཡོད་མ་རེད། ང་ཚོ་སྤུ་གུ་ལ་གསོ་སྐྱོང་བྱེད་ཡ་ལ་ཤེས་ཡོན་གྱི་ག་རེ་ཟེར་རེད། དེ་རོགས་རམ་དེ་སི་ཀོ་ལར་ཤིབ་དང་སི་པོན་སར་ཤིབ་དེ་ཚོ་དགོས་ཀྱི་ཡོད་རེད་དེ། དེ་ཚོ་ཡང་ང་ཚོ་གཞན་པ་ནས་ཐབས་ཤེས་བྱས་བསྡད་ཡོད་རེད་དེ། ད་སློབ་གྲྭའི་ཁང་པ་རྒྱབ་ཡ། རྩིས་བཏང་ཡ། གསང་སྤྱོད་ཚོ་ཡག་པོ་བཟོས། སྤུ་གུ་ཚོ་སློབ་གྲྭ་དེ་ཚོ་ནང་འགྲོ་དགོས་རེད་བ། སློབ་གྲྭ་འགྲོ་ས་དེ་ཁོ་ཏོག་ཙམ་གཙང་མ་དང་སྙིང་རྗེ་པོ་ཡོད་ན་སྤུ་གུ་ཚོ་ཡིན་ནའི་སློབ་གྲྭ་འགྲོ་ཡ་གི་འདོད་པ་དེ་ཆེ་ཡ་ཡོང་གི་རེད། ཁང་པ་རྒྱབ་ཡ་དང་དེ་ཚོའི་སྒང་ལ་རོགས་པ་བྱེད་མཁན་དཔེ་ཁག་པོ་རེད། ང་ཚོ་ཨ་མི་རི་ཀ་ལ་ག་དུས་ཡིན་ནའི་རྩོད་པ་རྒྱག་ཡ་འདི་རེད། ཨིན་ཕ་ར་སི་ཊྲག་ཅར་སྒང་ལ་རོགས་པ་བྱེད་དཔེ་ཁག་པོ་རེད། ད་ལྟ་ཡིན་ནའི་ཁ་སང་ཁ་ཉིན་USAID་ཐུག་པ་ཡིན། ད་ལྟ་ཡིན་ནའི་ང་ཚོ་དེ་མུ་མཐུད་ནས་རྩོད་པ་རྒྱག་འགྲོ་བསྡད་ཡོད། འདུག་བྱས་ནས་དེ་ཚོའི་ཐོག་ལ་ཡིན་པ་ཡིན་ན་ཏོག་ཙམ་གུ་ཡངས་བྱས་པ་ཡིན་ན་ཡང་ཁོ་ཤེས་རིག་ལས་ཁུངས་ལ་ཕན་ཐོགས་ཡ་ཞིག་ཡོང་བསྡད་ཀྱི་རེད་བ། ང་ཚོ་ག་རེ་ལ་དགོས་མཁོ་ཆེ་ཡ་འདུག་ནས་དེ་ཚོ་ལ་ཡང་ཕན་ཐོགས་ཡ་དེ་འདྲས་ཡོང་གི་རེད། ད་དེ་ཚོ་དགོངས་པ་བཞེས་ཡ་གི་ཆེད་དུ་ངས་ཞུ་བསྡད་ཀྱི་ཡོད། ད་ཕལ་ཆེར་དེ་འདྲས་ཅིག་བཞག་མི་འགྲོ། དེ་འདྲས་ཅིག་བཞག་ཨ་ནི་ཁྱེད་རང་ཚོ་ཡང་དྲི་བ་དེ་འདྲས་དྲི་བ་ག་རེ་བཏང་ནས་འགྲིག་གི་རེད། ཡིག་ལུགས་ཚོད་དང་བསྟུན་པ་ཅན་ལྷག་བསམ་དཀར་པོའི་ཐོག་ནས་བཏང་བ་ཡིན་ན་ངས་ཀྱི་ལན་ལྷག་བསམ་རྣམ་དག་བྱས་ནས་རྒྱབ་ཀྱི་ཡིན། སྤྱོད་པ་ལོག་ནས་བཏང་པ་ཡིན་ན་ངས་ཀྱི་ལན་ཚོ་ཡང་སྤྱོད་པ་འདྲ་ཏོག་ཙམ་ཡོང་གི་རེད། ཨ་ནི་ང་ལས་ཁ་ཡོད་རེད་ད། ཡང་ཁ་མེད་པ་མ་རེད་རོ། དེ་ཡིན་དུས་ཙམ་པ་ཨ་ནི་ཐུགས་རྗེ་ཆེ། ད་རིང་ཚང་མས་དགའ་པོ་བྱུང་། ཐུགས་རྣམ་པ་ཆེ་དགའ་པོ་བྱུང་།